རྒྱུ་ཡིན། འདི་ཞུ་བ་ནི་ང་ཚོ་ད་དྲི་བ་དྲིས་ལན་གྱི་ལས་རིམ་འདི་དབུ་འཛུགས་ཞུ་གི་ཡིན། ཨ་ནི་དྲི་བ་དྲིས་ལན་ད་ལྟ་མ་གནང་གོང་ལ་ཡ། ད་ལྟ་གསལ་བཤད་ཅིག་ཞུ་ཡ་ལ་ཡ། རྣམ་པ་ཚོ་ད་ལྟ་དྲི་བ་བཏང་མཁན་ཚོ་དེ་མདུན་ལ་ཡ་ཕེབས་རོགས་གནང་། ང་ཚོ་དེ་རྒྱང་བསྒྲགས་དེ་བཙུགས་ཀྱི་ཡིན། འདུག་བྱས་སོ་སོ་སོ་མཚན་ངོ་སྤྲོད་ཞིག་གནང་། གལ་ཆེ་ཤོས་དེ་ད་ལྟ་བཀའ་འདྲི་གནང་བའི་སྐབས་ལ་ཡ། སྐར་མ་3་ཞིག་ནང་ལོགས་བསྡུས་ཐུབ་པ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། མི་རེ་རེ་ནས་དྲི་བ་རེ་རེ་བྱས། དྲི་བ་ལ་ཡ་གཅིག་འཕྲོས་བཤད་དང་རྒྱབ་ལྗོངས་དེ་འདྲས་གསུང་མི་དགོས་ཡ་བྱས། དྲི་བ་ཐད་ཀར་ཁ་ཐུག་ཁོ་རང་བཏང་རོགས་གནང་ཞེས་འདི་འབོད་སྐུལ་ཞུ་གི་ཡིན། ད་ལྟ་དེ་ང་ཚོ་དྲི་བ་དྲིས་ལན་གྱི་སྟངས་འཛིན་དེ་ང་ཚོ་ཚོགས་གཞོན་ཀརྨ་ལགས་ཀྱིས་སྟངས་འཛིན་གནང་གི་རེད། ཨ་ནི་དང་པོ་དེ་ལ་ང་ཚོ་དེ་ལྷོ་ག་ལ་གང་འཚམ་ཞིག་བྱུང་སོང་། དེ་བཞིན་བརྒྱད་དགུ་ཙམ་ཡོད། དང་པོ་དེ་ད་ལྟ་ནིའུ་བྷ་རའི་ཊོན་ནས་ཡིན་པ་བསོད་ནམས་དཔལ་འབྱོར་ས་སྐྱ་ལ་ཡར་ཕེབས་རོགས་གནང་། འདི་ནི་མ་དྲི་བ་གནང་སོང་། དེ་སླེབས་ནས་དུས་རེད། དེ་འདྲ་ཞིག་བྱས་ན་འགྲིག་གི་རེད་པ། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བོད་གངས་ཅན་བསྟན་པ་ཆབ་སྲིད་གཉན་འཕྲང་ཅན་འདི་འདྲའི་ཅིག་སྐབས་ལ། སྐུ་ངོ་ལྷན་རྒྱས་ཀྱི་སྙིང་ལྷག་བསམ་རྣམ་དག་གི་ཐོག་ནས་སྲི་ཞུ་སྒྲུབ་པ་འདི་ལ་བཀྲ་ཤིས་བདེ་ལེགས་དང་ག་རེ་ཟ་ཐུགས་རྗེ་གནང་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཆབས་ཅིག་ད་རེས་དེ་མི་ནི་སོ་ཊ་ས་གནས་སུ་ཆིབས་བསྒྱུར་གནང་བ་རེད། འདི་ལ་ང་ཚོས་ཆེ་བསྟོད་དང་གུས་བརྩི་དཔེ་ཆེན་པོ་ཞུ་གི་ཡོད། དེ་ཡང་དང་བླངས་རང་གི་ས་ནས་ཡིན། ད་ལྟ་ངས་དེ་སྐབས་སུ་བབས་པའི་རང་བཙན་ལག་དེབ་ཀྱི་སྐོར་ནས་དེ་རང་བཙན་ལག་དེབ་ཀྱི་སྐོར་ལ་བྱིས་པ་དང་རྒས་པ་གཉིས་ཆ་ལ་སྨན་པའི་ཆེད་དུ། ད་བར་དུ་རང་བཙན་ལག་དེབ་སྐུ་ངོ་མ་དགོས་ཉེ་ཡོད་ན་བོད་གཞུང་རང་ནས། ཨ་ནི་ཞབས་འདྲེན་བརྩི་གི་རེད་མ་གཏོགས་ཅིག་གིས་ཡོན་ཏན་བརྩི་གི་མ་རེད། ག་རེ་ཟེར་ཆག་ཡང་རང་གི་ཐོག་ནས་རང་བཙན་གསར་གནང་རོགས་གནང་ཟེར། དེ་ག་རེ་བོད་གཞུང་ལ་ག་རེ་ཕན་གྱི་ཡོད་རེད་ཟེར་ན། ད་ལྟ་བར་དུ་ད་དོ་བདག་དོ་ཚོགས་པའི་དངུལ་ཕུལ་ཡོད་མ་རེད་དེ། ཡིན་ནའི་ལས་མ་འོངས་པ་ད་ལོ་ནས་ལོ་སྐྱབས་བཅོལ་གཞུང་ལ་ད་ཡོང་འབབ་དེ་སླེབས་བསྡད་ཀྱི་རེད་པ། དེ་ཡིན། དོ་བདག་དེ་ལ་སོང་ཆ་མཚོན་པ་ན་ད་དཔེ་མི་སྲིད་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ད་དེ་དཔེ་མཚོན་ན་རང་བཙན་ལག་དེབ་ཡོད་པ་རེད་ན། དེ་ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་མཚོན་གྱི་ཡོད་རེད་བསམ། ཆོས་ཕྱོགས་ནས་ག་རེ་ངོས་འཛིན་མཚོན་གྱི་ཡོད་རེད་ཟེར་གྱི་བྱུང་ཡོད་ན། ཇི་སྲིད་སངས་རྒྱས་གོ་འཕང་རིན་པོ་ཆེ་མ་ཐོབ་བར་དུ་ཇི་སྲིད་དུ་རྒྱལ་བ་རིན་པོ་ཆེའི་ཞབས་དྲུང་དུ་སྐྱེ་ཡས་ཡིན་པ་དེ་དེ་ཏན་ཏན་མཚོན་གྱི་ཡོད་རེད་ཟེར། སྲིད་ཕྱོགས་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ད་ལྟ་བར་དུ་ང་ཚོའི་མེས་པོ་རླབས་ཆེན་དེ་ཚོ་གི་རྗེས་འཛིན་པ་ང་ཚོ་རེད་ད། སུས་རྗེས་འཛིན་གྱི་རེད། བྱས་ཙང་ད་བར་དུ་གཞུང་ངོས་ནས་ད་རང་བཙན་ལག་དེབ་དེ་ཚོ་ལ་ད་བར་དུ་དངུལ་ཕུལ་ན་ཕུལ་བ་རེད། ད་མེད་ན་ཡོང་བ་མ་རེད་ཟེར་བཀའ་མོལ་དེ་མ་གནང་བྱས། དོ་བདག་སོ་སོ་ཡིན་ནའང་ད་ནས་བཟུང་ནས་དངུལ་ཕུལ་ཕུལ་རྐྱང་ཕུལ་རོགས་གནང་། ཕྱོགས་ཆུང་ཙག་ནས་བཤད་པ་ན་དོ་བདག་དེ་ཚོ་ག་རེ་ཟེར་དགོས་རེད། སོ་སོ་གི་ལས་འགན་དང་ཐོབ་ཐང་གཉིས་ཆ་དེ་མཚོན་དགོས་རེད་ད། བྱས། མདོར་བསྡུས་པ་ན་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་རང་བཙན་ལག་དེབ་དེ་བཞེས་བྱས། སྲི་ཞུ་སྒྲུབ་མཁན་གྱི་སྲི་ཞུ། མཐུན་རྐྱེན་སྦྱོར་མཁན་གྱི་མཐུན་རྐྱེན། ཆ་ར་གྲུ་འདེགས་དང་ད་ལྟ། སྤྱི་པའི་ལས་ཀ་ཞབས་ཕྱི་ཚང་མ་ལ་མི་མང་ཡིན་ན་རེད། སྒེར་པ་ཡིན་སྲི་ཞུ་སྒྲུབ་མཁན་ཡིན་ན་རེད། ཚང་མས་ལྷག་བསམ་རྣམ་དག་གནང་རོགས་གནང་ཞེས། ད་རེས་དེ་ངས་ཞུ་ཡས་དེ་སྐུ་ངོ་སྲིད་སྐྱོང་ཁྱེད་རང་གིས་ཐག་གཅོད་གནང་ཐུབ་དགོས་ན་རེད། ཡང་གྲོས་ཚོགས་ལྷན་དུ་གོ་བསྡུར་གནང་དགོས་ན་རེད། དེ་གང་ལྟར་དགོངས་པ་རླབས་ཆེན་བཞེས་རོགས་གནང་ཞུ་ཡས། ཐུགས་རྗེ་ཆེ་གནང་། ད་ག་ཡིན། ཁོང་ད་ལྟ་འདི་དྲི་བ་གཅིག་གཅིག་ཡིན་ན་གཅིག་གཅིག་གནང་ཞིག་འདྲ་འདྲ། དང་བླངས་དཔྱ་དངུལ། ད་ང་ཚོ་བཅའ་ཁྲིམས་ནང་ལ་ཡང་དང་བླངས་དཔྱ་དངུལ་ལག་དེབ་ཟེར་གི་རེད། གང་ལྟར་སྒྲུང་ཏིས་ཞུས་པ་ཡིན་ན་69་དུ་བ་ཕལ་ཆེར་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་ཞིག་གནང་བ་ལ་ཡ་ད། བཙན་བྱོལ་བོད་གཞུང་གི་འགྲོ་སོང་བཏང་ཡག་གི་འགན་དེ་ང་གཅིག་པོ་ལ་ཡོད་མ་རེད་ད་ཟེར་ནས་བཀའ་ཞིག་གནང་ཞིང་། དེ་ཡིན་ཙང་ད་དེ་དུས་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་མི་འགྲོ་བསམ། ཁ་སང་ཕོ་བྲང་ནས་མར་གསོལ་རས་གནང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་པ། དེ་ནས་72་ལོ་ལ་ད་ཝཱ་ར་ཎ་སི་ནས་ཁོ་ཚོ་རྒན་གོག་སེ་དང་པོ་ཁག་ཅིག་ད་ལྟའི་ཁ་ཤས་ཡོད་རེད། ཁོ་ཚོ་དེ་གས་དེ་འགོ་ཚུགས་བྱས་ཨ་ནི་འདུག་བྱས་ནས་དངུལ་ཕུལ་ཡ་དེ་འགོ་ཚུགས་པ་རེད། ད་ལྟ་ང་ཚོ་ད་མི་ཚང་མ་ལོ་ངས་འདི་ཡང་རང་བཙན་དང་དབུ་མ་སྐད་ཆ་ཡོད་མ་རེད། ད་འདི་ནང་ལོགས་ལ། ངས་མང་ཆེ་བ་ཅིག་བཅའ་ཁྲིམས་ནང་ལ་ཐ་སྙད་ག་རེ་ཡོད་པ་དེ་ང་ཚོ་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་ཁ་ཤས་ལ་གཞིས་འགོ་ལབ་ཀྱི་ཡོད་རེད། ས་གནས་འགོ་འཛིན་ལ་གཞིས་འགོ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་དོན་གཅོད་ལབ། དོན་གཅོད་ཟེར་ཡ་དེ་ང་ཚོ་རྒྱལ་ཁབ་གཅིག་ནང་གཅིག་མ་གཏོགས་ཡོད་མ་རེད། ཨ་ནི་གཞིས་ཆགས་ཀྱི་གཞིས་འགོ་ཟེར་ནས་སྔོན་མ་གཞིས་འགོ་ཟེར་ལབ་མཁན་ཡོད་རེད། བདེ་དོན་ལབ་མཁན་ཡོད་རེད། འདྲ་མིན་ད་བཅའ་ཁྲིམས་ནང་ལ་ང་ཚོ་ས་གནས་ཀྱི་འགོ་འཛིན་ཟེར་ནས་ལབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་འདིའི་ལག་དེབ་དེའི་མིང་དེ་ལ་དང་བླངས་དཔྱ་དངུལ་ལག་དེབ་ཟེར་ལབ་ཀྱི་ཡོད་རེད། ད་ཁ་ཤས་དཔྱ་ཁྲལ་ལག་དེབ་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ཙང་ད་འདི་ད་ལྟ་ཁྱེད་རང་གིས་དགོངས་ཚུལ་གསུང་ཡ་འདི་མཐའ་གཅིག་ཏུ་ངས་ད་རིང་ཡང་འདི་རེད་ཞེས་ལབ་མེད། ཁ་སང་ཆག་ཡང་ཟེར་ཡ་འདི་ཚོ་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་བཀའ་ཤག་གཅིག་པོ་ཐག་གཅོད་ཐུབ་ཡ་ཞིག་མ་རེད། དེ་ཁྲིམས་སྒྲིག་ནང་ལ་ཡོད་རེད། དེ་ཡིན་ཙང་མ་འོངས་པ་གང་ལྟར་མང་ང་བསྡུ་ཐུབ་ཡ་དང་མ་འོངས་པ་མི་མང་ང་མཉམ་ཞུགས་བྱེད་ཐུབ་ཡ་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་གོ་བསྡུར་ཅིག་བྱེད་ཀྱི་ཡིན་ཟེར། ད་ལྟ་གནས་བབ་ན་དེ་འདྲ་ཞིག་ལ་སླེབས་བསྡད་ཡོད། ཁ་སང་གྲོས་ཚོགས་ནང་ལོགས་ལ་དང་བླངས་དཔྱ་དངུལ་གྱི་འོས་འབབ་དེ་མང་རུ་གཏང་དགོས་འདུག་ཟེར་ཡ་དགོངས་ཚུལ་སྤྱི་འཐུས་ཁ་ཤས་ཤིག་གསུངས་པ་རེད། དེ་ཡིན་ཙང་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོས་ཕལ་ཆེར་ཕ་ད་ཕར་ཕྱིན་ཕྱི་ཟླ་བདུན་པ་བརྒྱད་པ་ང་ཏོག་ཙམ་གཏམ་ས་མང་ང་བསྡད་ཡོད་པ། ཨ་ནི་དེ་དུས་ང་ཚོ་འགྲོ་སྟངས་ཚང་མ་ཅིག་བཟོས་ནས་ཨ་ནི་ཕྱི་རྒྱལ་ཡིན་པ་ཡིན་ན་ད་ལྟ་ཌོ་ལར་46། ག་ཚོད་རེད། 36་སྒང་ལ་10་བྱས་46། ལས་ཀ་ཡོད་ན་50་བྱས་99་འདུག་སེ་བསྡུ་གི་ཡོད་པ། རྒྱ་གར་ལ་ཡིན་པ་ཡིན་ན་ང་ཚོ་ཟླ་བ་རེར་སྒོར་མོ་བཞི་བཞི་བྱས་48། 48་སྒང་ལ་10་བྱས་འདུག་སེ་བསྡུ་གི་ཡོད་རེད། ད་དེ་སྔོན་མ་ངས་ཞུས་ཚར་ཡིན་བསམ་སོང་། ང་ཚོ་འདིའི་ནང་ལ་ཟས་བཅད་ཀྱི་དོད་ཟེར་ནས་ད་མི་མང་ནང་གི་དཔྱ་ཁྲལ་བསྡུ་ཡས་གཅིག་པོ་ང་ཚོ་ཞེ་པོ་ཞིག་ཡོང་གི་ཡོད་མ་རེད་ད། དཔྱ་ཁྲལ་རང་གཅིག་པོ་བྱས་པ་ཡིན་ན་ཉུང་ཉུང་འདྲ་བོ་ཞིག་རེད། ད་ཕྱི་རྒྱལ་ལ་མང་ཕྱིན་པ་སོང་ཙང་ཏོག་ཙམ་མང་ཕྱིན་པ་རེད། དེང་སང་ང་ཚོ་དངུལ་ཏོག་ཙམ་སྟེར་གྱི་ཡོད་རེད་མ་གཏོགས་གཞན་པ་དངུལ་མང་ང་དེ་ང་ཚོ་ལས་བྱེད་ཚོ་ཡིན་ནའི་རེད། དམག་སྒར་ནང་ཡོད་མཁན་བོད་པའི་དམག་མི་ཚོ་ཡིན་ནའི་རེད། སློབ་གྲྭའི་དགེ་རྒན་ཚོ་ཡིན་པ་ཡིན་ནའི་ཕོགས་ཀྱི་སྒང་ཕོགས་ཟེར་ཙམ་པ་ལ་gross salary། ཨ་ནི་རྩ་ཕོགས་ཟེར་ཙམ་པ་net salary རེད། སྒང་ཕོགས་ཀྱི་2%། ཨ་ནི་རྩ་ཕོགས་ཀྱི་4%། ག་རེ་ཐོབ་ཡོད་ནའི་འདི་ཡར་ཕུལ་དགོས་པ་དེ་ཡིན་མིན་ཟེར་ས་གལ་ཡོད་མ་རེད། དེ་བ་ནས་དགའ་ཞེན་ཞིག་མང་པོ་སླེབས་ཀྱི་ཡོད་རེད་བ། དེ་ད་ལྟ་ཡར་ཕུལ་བཞག་པ་དེ་ད་latest ང་ཚོ་ད་ཁ་སང་སྤྱི་ཟླ་གསུམ་པའི་གི་གྲོས་ཚོགས་སྔོན་རྩིས་ཀྱི་གྲོས་ཚོགས་སྐབས་ལ་ང་ཚོ་རྩིས་ཅིག་བསྐོར་ཡོང་དུས་ཙམ་པ་སྤྱི་སྙོམས་ཀྱི་བྱས་པ་ཡིན་ན་average བྱས་པ་ཡིན་ན་ང་ཚོ་ལོ་གཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན་དེའི་ནང་ལོགས་ནས་ང་རང་ཚོ་མི་མང་གི་དངུལ་བསྡུས་ནས་ཡར་སླེབས་བཞག་པ་འདི་8.81%་8.81% འདི་སླེབས་ཀྱི་ཡོད་རེད། གཞན་པ་91.19%་འདི་ད་ལྟ་ང་ཚོ་མི་རྩ་ལ་སློང་རྐྱང་རྐྱང་རྒྱག་མ་ཚར་བསྡད་དེ། བྱས་ཙང་ང་ཚོ་འདྲ་པོ་ཕྱིན་པ་ཡིན་ནའི་ད་ལྟ་ཆབ་སྲིད་ཀྱི་ཞུ་གཏུག་བྱེད་ག་འགྲོ་བའི་སྐབས་ལ་སློང་ཡིག་དེ་ཨམ་ཕྲག་ནང་ལ་འཁྱེར་འཁྱེར་བ་འགྲོ་དགོས་པ་རེད། དེ་འདྲའི་གི་གནས་སྟངས་ཅིག་ཡང་གཞན་བརྟེན་གྱི་བསམ་བློ་དང་ད་ངས་ད་གིན་མང་པོ་ཞིག་ཞུས་ཚར་བ་ཡིན། དེ་ཡིན་དུས་ད་ལྟ་ཁྱེད་རང་གི་གསུང་ཡས་ཀྱི་སྙིང་དོན་འདྲ་པོ་འདི་ང་ཚོའི་སེམས་ནང་ལ་ཡོད། དེ་ནས་མཐའ་མའི་ཐག་གཅོད་འདི་ཨ་ནི་གྲོས་ཚོགས་དང་གོ་བསྡུར་ཞུས། གྲོས་ཚོགས་ནས་གཏན་འབེབས་བྱས་པའི་རྗེས་ལ་མར་གསལ་པོ་ཆགས་ཡོང་གི་རེད། ཡིན་འདི་ང་ཚོ་བསམ་བློ་ཏན་ཏན་བཏང་གི་ཡིན་ཞུ་ཡ་ཡིན། དེ་གཞུག་གུ་དེ་ད་ལྟ་ཁུན་རེ་པིད་ནས་བློ་བཟང་རབ་བརྟན་ལགས་ཕེབས་རོགས་གནང་། བློ་བཟང་ལགས་གཞུག་ལ་ཡ་ལྷ་དབང་ལགས་གྲ་སྒྲིག་གནང་རོགས། དྲི་བ་སྙིང་བསྡུས་ཤིག་གནང་རོགས་གནང་། སྐར་མ་3་ནང་བསྡུས་ཐུབ་པ་བྱེད། ཨ་ནི། མི་རྗེ་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡ་ས་གནས་འདིར་ཆིབས་བསྒྱུར་གནང་བ་དེ་ཡ་ཨ་ནི་བྱོན་པ་ལེགས་བྱས། ཨ་ནི་གུས་པའི་ངོས་ནས་ཡ་ངེས་པ་རྙེད་ནས་ཡ་ཨ་ནི་སྒོ་གསུམ་གུས་པའི་གི་ཡ་གུས་འདུད་དང་། ཨ་ནི་སྙིང་ཐག་པ་ནས་ཡ། ད་ལྟ་མཛད་གཙོ་བཞེས་བཞིན་པའི་ཐོག་ཕྱག་ལས་ཐོག་ལ་ཡ། ཨ་ནི་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་ཕྱོགས་གཅིག་ད་གིན་ད་མིད་པ་འདྲ་འདྲ་འགག་བསྡད་ཤག་དེ་དང་ཕྱོགས་གཅིག་ད་གིན་ཡ་ཨ་ནི་མི་རྗེ་མཆོག་དེ་ཡ་གཟབ་གཟབ་མ་དགོས་གོང་ནས་ཡ་དྲི་བ་དྲིས་ཡས་ཀྱི་དོགས་འདྲི་དྲིས་ཡས་ཁ་ཤས་ཤིག་དྲན་བསྡད་ཡོད། ཡིན་ན་ད་གསལ་པོ་ཅིག་སྐུ་ངོ་སྲིད་སྐྱོང་མཆོག་ནས་ཡང་བཀའ་གནང་གནང་སོང་། དེའི་གི་ཆ་ཚང་འདྲ་བའི་ད་ཡིད་ཚིམས་སོང་། ད་ཡིན་ན་ཡང་སོ་སོ་རང་ངོས་ཀྱི་བོད་མི་ཅིག་ཡིན་པའི་ངོས་ནས་ཡང་དུས་དང་རྣམ་པ་ཀུན་ཏུ་བཅས་པའི་སྙིང་ལ་ཡང་སེམས་ཁྲལ་ཆེ་ཤོས་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དེ་ཞེ་པོ་ཅིག་དུས་དང་རྣམ་པ་ཀུན་ཏུ་དེ་ག་སེམས་བཅངས་བསྡད་པ་ཅིག་ཡིན། དེ་འདྲ་ཡིན་དུས་ཡང་ད་རེས་ཀྱི་ཡང་དུ་སྙན་སེང་ཞུ་ཡས་དེ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་གི་བབ་ལ་ཡིན་ན་འདྲ། ཨ་ནི་སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་ཆོལ་གསུམ་གྱི་ད་ཅི་གར་སོང་བའི་གནས་སྟངས་ཕྲན་བུ་འཕོ་འགྱུར་འགྲོ་གི་ཡོད་པ་དེ་ཚོ་ཐོག་ལ་ཡིན་ན་འདྲ། ཨ་ནི་འཛིན་སྐྱོང་དང་ཨ་ནི་སྤྱི་འཐུས་ལྷན་ཁང་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་གནང་ཕྱོགས་ཐོག་ལ་ཡིན་ན་འདྲ། གང་ལྟར་ཕྱོགས་མང་པོ་ཅིག་ཏུ་བལྟས་ཡོང་དུས་ གཅིག་རྒྱལ་བ་རིན་པོ་ཆེ་ཡ་ཨ་ཅེ་སྐུ་ཚེ་ལ་བར་ཆད་མི་ཡོང་བའི་བསམ་པ་རེ་ཞིག་དང་དེ་འདྲ་ངེས་པ་ཅིག་མེད་ཞེ་པོ་རྙེད་ཡོང་གི། དེ་འདྲ་ཡིན་དུས་ད་ལྟའི་གི་ཡ་འཛིན་སྐྱོང་བཀའ་ཤག་ཐེངས་16་པའི་གི་ཨ་ནི་སྲིད་སྐྱོང་དབུ་བཞུགས་འདིའི་ཐོག་ལ་ཡ་རིང་མིན་ལ་ཨ་ནི་ད་བོད་གཞིས་བྱེས་གཉིས་ཀྱི་ངོ་བོ་མཚུངས་ཀྱི་ཡོད་རེད། འཛིན་སྐྱོང་དེ་དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་རྒྱས་པ་ཅིག་ངེས་པར་དུ་ཕུལ་དགོས་མེད་རེད་བསམ་པ་རེ་ཞིག་སོ་སོ་གི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་ཡོང་གི། དེ་ཡང་ཨ་ནི་སོང་བ་རྩེ་གཅིག་འདུག་ཨ་ནི་བརྟག་དཔྱད་ནི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་དེ་གནང་ཐུབ་ཡོད་དེ་ཞེ་པོ་ཅིག་གལ་ཆེན་པོ་འདི་གཅིག་བྱས། ཨ་ནི་ད་ལྟ་ཡང་མཛད་གཙོ་རྣམ་པ་ཚོ་སྐུ་ངོ་ཨ་ནི་སྲིད་སྐྱོང་གཙོས་བྱས་པའི་གི་ཡ་ཨ་ནི་ཕྱག་ལས་དེ་ཚོ་གནང་སྟངས་རེད། ཨ་ནི་སྤྱི་ཚོགས་ཀྱི་ཡ་ཨ་ནི་དབུ་ཁྲིད་སྟངས་རེད། ཨ་ནི་སྤྱི་ཚོགས་ལམ་སྟོན་གནང་སྟངས་ཚོ་ད་བསམ་གྱིས་མི་ཁྱབ་རེད། ཡིན་ནའི་ད་ཅིག་བར་སྐབས་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག་ད་ལྟ་གོང་དུ་སྐུ་ངོ་སྲིད་སྐྱོང་མཆོག་བཀའ་གནང་སོང་། ཕྲན་བུ་ཅིག་གི་ཡ་ཅིག་ཆོལ་ཁ་དང་ཆོས་ལུགས་དང་ཅིག་ག་རེ་ཟེར་དགོས་རེད་ད། རྨོངས་པའི་ངོས་ནས་ག་རེ་ཟེར་དགོས་རེད་ད། དེ་འདྲའི་གི་ཐོག་ནས་ཅིག་ཤུགས་ཆེན་པོ་ཅིག་འདུག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་ཨ་ནི་སྐུ་ངོ་སྲིད་སྐྱོང་གི་དབུ་ཁྲིད་ནས་ཨ་ནི་འཛིན་སྐྱོང་བཀའ་ཤག་16་འདི་གི་ཐོག་ལ་ཡ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་ང་ཚོ་ཚང་མ་པའི་འཆམ་མཐུན་ཅིག་གནང་ཡས་ཐོག་ལ་ཡ་ཐབས་ཤེས་ཡོད་ཚད་ཀྱི་ནང་ལ་ཞུས། ཐུགས་རྗེ་གནང་། ང་ཚོ་བཀའ་ཤག་གི་ངོས་ནས་སྔོན་མ་འོས་བསྡུ་ལ་ལངས་པའི་སྐབས་ལ་ཞུས། ང་ཚོ་སྤྱི་ཚོགས་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་ཡིན་པ། འོས་བསྡུ་གི་ལས་རིམ་སྐབས་ལ་ཡིན་པ་ཡིན་ནའི་ང་འོས་མི་ཅིག་ཡིན་པའི་ཆ་ནས། སྤྱི་ཚོགས་ནང་ཁུལ་འཁྲུག་ཐེབས་ཡ་དང་སྤྱི་ཚོགས་ནང་ཁུལ་དུམ་བུ་འགྲོ་ཡ་གི་ལས་ཀ་གཅིག་ནང་མཉམ་ཞུགས་བྱེད་ཀྱི་མེད་ཟེར་འདི་དམ་བཅའ་བརྟན་པོ་བྱས་བཟུང་བ་ཡིན། འདི་བཟུང་བྱས་གཅིག་ནས་ནད་ཡམས་འགྲོ་བསྡད་ཡོད་རེད། དེ་ཡིན་ཙང་མང་ཚོགས་ལ་མར་གཏམ་བཤད་བྱེད་ཡ་དང་དེ་ཚོ་རིགས་འདི་ཐད་ཀར་མར་མི་མང་རྩར་ཕྱིན་བྱས་སྐད་བཤད་རྩ་བ་ཉིད་བྱས་མེད། ཕྱོགས་གཅིག་ནས་གཅིག་བྱས་ན་ང་ལ་འོས་ཐེ་བ་ཁ་ཤས་ཤིག་རག་མདོག་ཁ་པོ་རེད། ཡིན་ནའི་ནད་ཡམས་འདི་འགྲོ་བསྡད་ཡོད་དུས་ཙམ་པ་ལ་བོད་མི་ཁ་ཤས་ཅིག་གི་སྲོག་ཤོར་བ་ཡིན་ན། འདི་ལས་ང་ཚོ་གྱོང་གུན་ཆེ་ཡ་རེད་བསམ་བྱས་སོ་སོའི་བསྡད་ས་སྦེལ་ཀོབ་གཞིས་ཆགས་ལ་སྐད་བཤད་མེད། མི་མང་འདུ་འཛོམས་བྱས། ད་མི་མང་སོ་སོ་འཛོམས་བསྡད་ན་བཀག་ཐུབ་ཡ་གང་ཡང་མི་འདུག་རེ་བ་ནི་ཞུས་པ་ཡིན། ཡིན་ནའི་བྱས་གང་ཡང་མི་འདུག་བགྲོ་གླེང་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་མཉམ་ཞུགས་བྱེད་དགོས་རེད་བྱས་བྱས་གསུང་མཁན་དེ་མང་པོ་བྱུང་སོང་། བགྲོ་གླེང་ནང་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད་ཟེར་བ་ཡིན། དེ་དཔེ་དེ་མང་ཆེ་བ་ཅིག་ཨ་མི་རི་ཀའི་འགྲོ་སྟངས་དེ་དཔེ་བཞག་ཡོང་གི་འདུག་ཨ་མི་རི་ཀའི་འགྲོ་སྟངས་དེ་ཚད་ལྡན་ཤོས་ཡིན་པ་ང་ནི་ངོས་འཛིན་བྱེད་ཀྱི་མེད། ཨ་མི་རི་ཀའི་བྱས་རྗེས་ཚང་མ་ལོ་འཛམ་བུ་གླིང་ནང་ལོགས་ནས་ཡག་ཤོས་ཡིན་པའི་བཟོ་འདྲ་ཅིག་འདི་མ་རེད། ཡིན་དགོས་ཡ་གི་ཁྱབ་པ་གང་མ་རེད། དེ་ཙང་ཨ་མི་རི་ཀའི་ནང་ལོགས་ལ་སྲིད་འཛིན་གཉིས་ཡོད། སྲིད་འཛིན་འོས་མི་གཉིས་ཀ་མཉམ་དུ་ཡར་ལངས་བགྲོ་གླེང་བྱས་འདྲ་ཞེ་པོ་ཅིག་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་འདི་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་མང་གཙོ་ཡིན་ན་འདི་ཡིན་པས་ཁྱབ་ཟེར་མཁན་བཟོ་འདྲ་ཞིག་འདི་ཡིན་པ་ཁྱབ་ཀྱི་ཡོད་མ་རེད། དེ་ཡིན་དུས་ངས་དེ་དུས་ཙམ་པ་ལ་གསལ་པོ་ཅིག་ཞུས། ང་བགྲོ་གླེང་ནང་མཉམ་ཞུགས་བྱེད་ཀྱི་མེད། བགྲོ་གླེང་ཅིག་བྱེད་ཚར་དུས་ཙམ་པ་ལ་མི་གཉིས་ཡིན་ནའི་རེད། གསུམ་ཡིན་ནའི་རེད། ག་ཚོད་སྐད་ཆ་བཤད་ཀྱི་ཡོད་ན་ཅིག་བཤད་ཀྱི་རེད། ཨ་ནི་ཕར་ཕྱོགས་དེ་གིས་རྫུན་བཤད་ན་ནི་ང་རྫུན་འཁྱེར་ཐུབ་ཀྱི་མེད། ངས་རྫུན་བཤད་ཀྱི་འདུག་ཟེར་ནས་ངས་ལབ་ཀྱི་རེད། འདི་ལབ་པ་ཡིན་ན་ཨ་ནི་ཡང་ཕར་ཕྱོགས་དེ་གིས་ཁོ་ག་སུ་རེད། རྒྱབ་སྐྱོར་བྱེད་མཁན་དེ་རླུང་ལངས་འདུག་བ། འདི་གིས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་གཞི་ཆགས་ཀྱི་འདུག་ཨ་ནི་སྐད་ཆ་ཡར་མར་མཐོ་དམའ་མང་པོ་ཞིག་བྱུང་ཡ། དེ་ཙང་རྩ་བ་ཉིད་ནས་ངས་བགྲོ་གླེང་ནང་མཉམ་ཞུགས་བྱེད་ཀྱི་མེད། ད་སོ་སོ་སོའི་གི་མི་མང་ལ་ག་རེ་ལབ་དགོས་རེད་ཟེར་ན། སོ་སོའི་ག་རེ་བྱེད་ཀྱི་ཡིན་མེད། གནད་དོན་ག་རེ་སྒང་ལ། དེ་ཡིན་ཙང་ད་ག་རང་སྒང་ལ་གཟའ་སྤེན་པ་རེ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 ་གནད་དོན་རེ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 ་སྒང་ལ་སྐད་བཤད་མ་གཏོགས་འོས་མི་གཞན་པ་གཅིག་སྐོར་ལ་ཡག་ག་སྡུག་ག་གང་ཡང་བཤད་མེད། རང་དེ་འདྲའི་བྱས་བྱས་བསམ་བློ་འཁྱེར་སྟངས། འོས་གཞི་ལངས་པའི་སྐབས་ནས་བྱས་ནས་བསམ་བློ་འཁྱེར་སྟངས་འདུག་ཟེར་ནས་འཁྱེར་ཡོང་བ་ཡིན། ད་ལྟ་ད་འགན་འཁྱེར་བའི་སྐབས་དེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་འདི་གལ་ཆེ་ཤོས་རེད། ད་ལྟ་ཡིན་ནའི་ང་ཚོ་གསོལ་འདེབས་ཞུ་ཡ་ད་ག་རང་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་བརྟན་དགོས་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་གིས་ཉེ་བའི་ཆར་ལ་རྣམ་པ་ཚོ་ད་ལྟ་འདི་ནས་ཐད་ཀར་ཕར་ཕེབས་རྡ་རམ་ས་ལ་ཕེབས་མཁན་དེ་འདྲ་ཡིན་ན་མ་གཏོགས་ཅིག་གིས་ཨ་ནི་ཐད་ཀར་སྐུ་མདུན་མཇལ་ཁ་ཡོད་མ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་ད་མི་མང་མཇལ་འཕྲད་གནང་ཡ་འགོ་བཙུགས་ནས་བྱས་བྱས་ཨ་ནི་སྐུ་གཟུགས་ཐང་པོ་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ཨ་ནི་ད་ཕྱི་རྒྱལ་དུ་བ་ལ་ཞེ་དྲག་ཕར་ཚུར་ཕེབས་ཡ་འདུག་ཁག་པོ་བྱེད་ས་རེད། དེ་བཀའ་གནང་གི་འདུག་ཐག་རིང་པོ་ཕེབས་ཡ་དེ་སྐུ་གཟུགས་ལ་གཟན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་དུས་རྒྱ་གར་ནང་ལོགས་ལ་དགོས་ངེས་ཀྱི་ཆིབས་བསྒྱུར་གནང་ཡ་འདུག་གནང་གི་རེད། འདི་བྱས་ཨ་ནི་དེ་ནས་གཞན་པ་འདི་རྒྱལ་བ་རིན་པོ་ཆེ་རང་གི་ཞལ་རང་ནས་གསུང་ཡ་འདི་ངས་རྡ་རམ་ས་ལ་ལ་ཡ་ལྷོད་ལྷོད་ཕྱིན་བསྡད། ངལ་གསོ་བརྒྱབ། ཁ་ལག་ཞིམ་པོ་བཟས་བྱས་པ་ཡིན་ན། ཨ་ནི་ངས་ང་མི་ཚེ་རིང་ལ་བརྟན་གྱི་རེད་ཟེར་ནས་འདི་སྐུ་མདུན་དགོངས་པ་རེད། སྐུ་མདུན་བཀའ་ཐ་མ་ཁ་ཤས་གནང་ཚར་རེད། དེ་ཡིན་དུས་ ད་བརྟན་བཞུགས་ལས་གལ་ཆེ་ཡ་དེ་ང་རང་ཚོ་ནང་ཁུལ་ལ་ཡ་འཆམ་པོ་བྱེད་ཡ་དེ་ད། རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་ཀྱི་དད་པ་དམ་ཚིག་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས། ད་ངས་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དགོངས་ག་རེ་ཡིན་ག་ཤེས་དགོས། འདི་རྒྱལ་བ་རིན་པོ་ཆེ་གིས་ད་འཆམ་པོ་བྱེད་ཟེར་ནས་བཀའ་གནང་གི་ཡོད་རེད་མ་གཏོགས་ཅིག་གིས་ཁྱོད་ཚོ་འཁྲུག་པ་རྒྱབ་ཟེར་ནས་བཀའ་དུས་ནམ་ཡང་གནང་གི་མ་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ནི་ཚང་མ་འཚང་ཁ་ཤིག་ཤིག་ཡོང་གི་རེད་པ་ད། ཡིན་ནའི་སྐུ་མདུན་གྱི་གསུང་འདི་ལག་ལེན་བསྟར་གྱི་མི་འདུག་པ་ད། སྤྱི་ཚོགས་ནང་ལོགས་ལ། ཨ་ནི་འོས་བསྡུའི་སྐབས་ཀྱི་གནས་སྟངས་ཚོ་ཡིན་པ་ཡིན་ན། འོས་བསྡུའི་སྐབས་ལ་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་དུམ་བུ་འགྲོ་གི་ཡོད་རེད་ད། དེ་རང་བཞིན་རེད། དེའི་ཆོས་ཉིད་རེད། དེ་ལ་རྩོད་པ་བརྒྱབ་ནས་ཆོག་གལ་ཡོད་མ་རེད། ཆུ་གྱེན་ལ་ཡར་བཏང་དགོས་ཟེར་ན་ཡོང་ཡ་མ་རེད། ཡོད་མ་རེད། ཆུ་ལ་ངན་དེ་མར་ཐུར་ལ་བབས་ཡོང་། དེའི་ཁོ་རང་བཞིན་ཅིག་རེད། རང་བཞིན་ཡིན་པ་ངོས་འཛིན་བྱེད་པའི་ཐོག་ནས། ཨ་ནི་སོ་སོ་སོའི་གི་ག་རེ་བཤད་དགོས་རེད་ཟེར་ན། འོས་བླུག་འོས་འཕེན་ཡ་ཟེར་དེ་མི་རེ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 ་གི་རང་དབང་རེད་ད། འདི་ལ་ཡ་ཚོགས་པ་དང་སྐྱིད་སྡུག་དང་གང་ཟག་གཞན་པ་གིས་ཁྱོད་འདི་ལ་མ་བླུག་འདི་ལ་བླུག་ཟེར་ནས་དབང་ཡོད་བཤད་ས་ཡོད་མ་རེད། འདིའི་ཕྱི་ནས་འོས་འཕེན་ཡ་ཁོ་རང་གསང་བའི་འོས་འཕེན་གི་འདུག་བ། གསང་བའི་འོས་ག་ཚོད་འཕེན་གི་ཡོད་རེད། གསང་བའི་འོས་འཕེན་ཡ་དེ་སོ་སོ་སོའི་གི་རང་དབང་གི་རྣམ་དཔྱོད་རང་དབང་གི་ཐོག་ནས་བེད་སྤྱོད་བཏང་ཆོག་ཡ་གི་ཆེད་དུ་གསང་བའི་འོས་ཤོག་ལབ་ཡ་དེ་བཟོ་བ་རེད། དེ་མེད་ན་ང་དེ་བླུག་གི་ཡོད་ཟེར་ནས་ཁྱབ་བསྒྲགས་བྱས་ནས་འགྲོ་ཤེས་ན་འགྲིག་གི་འདུག་ད། དེ་སུ་གཅིག་གིས་གཅིག་གཅིག་དང་གནོན་ཤུགས་སྤྲད་ས་ཡོད་མ་རེད། ད་ཡིན་ནའི་དེ་འོས་བསྡུའི་སྐབས་ལ་ཚང་མ་ལོ་ལ་སོ་སོ་སོའི་རེ་བ་རེ་རེ་ཡོད་རེད། དཔེར་ན་ཁ་སང་རང་ང་ཀེ་ལི་ཧྥོར་ནི་ཡ་མི་ཞིག་ཐུག་སོང་། ཁོས་ཟེར་གྱི་འདུག་འོས་བསྡུའི་སྐབས་ལ་ང་ཁྱེད་རང་རྒྱབ་སྐྱོར་བྱས་མེད་ས། ད་དེ་བས་ཁྱེད་རང་ལོ་གཅིག་གི་ལས་ཀ་བྱེད་སྟངས་ལྟ་ནས་ད་ང་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་གྱི་འདུག་ར། མི་ཟེར་ན་སོ་སོའི་བསམ་བློ་རོ། དེ་སུ་གཅིག་གིས་གནོན་ཤུགས་སྤྲད་ས་འགྲོ་གི་མ་རེད་པ། སྤྲད་ཆོག་གི་མ་རེད་པ། མང་གཙོ་ཚད་ལྡན་ཅིག་ཡིན་པ་ཡིན་ན། འོ་འདི་ཡིན་དུས་ཙམ་པ་ལ་ཡང་འོས་བསྡུ་གི་ན་ཚ་དེ་ཚོ་ང་ཚོ་མུ་མཐུད་ནས་འཁྱེར་ནས་འགྲོ་འདུག་ཕྱིན་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་འཆམ་མཐུན་ལ་དུས་ནམ་ཡང་ཡོང་མ་རེད། འོས་བསྡུའི་སྐབས་ལ་སོ་སོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་བྱེད། སུ་ལ་འོས་འཕེན་ཡག་གི་འདོད་པ་ཡིན་ན་འཕེན། ཡིན་ནའི་དེ་བཟའ་ཚང་འཁྲུག་པ་རྒྱག་དགོས་ཡ། ནང་མི་བར་ལ་མ་མཐུན་པ་ཆགས་དགོས་ཡ། གྲོགས་པོ་ནང་ལོགས་ལ་ཇག་གཏོང་རེས་མེད་པ་ཆགས་ཡ། གྲོགས་པོ་ཕན་ལན་སླེབས་དུས་ཚང་མ་གཡོལ་ནས་འགྲོ་ཡ་དེ་རེད། པར་ཊི་ཅིག་འཛོམས་ཀྱི་འདུག་ལབ་ནས་དང་པོ་མི་སུ་འཛོམས་འདུག་མི་འདུག་ལྟ་ཡ་ཟེར་རོ་དེ་འདྲས་མ་ཡིན་པ། རེད་པ། ཁོ་འོས་བླུག་པའི་སྐབས་ལ་འོས་བསྡུ་གི་ལས་རིམ་རེད། སོ་སོ་སོའི་འདོད་པ་གཞིར་བཟུང་བྱས་ནས་བྱེད། འོས་འཕེན་ཚར་བའི་རྗེས་ལ་གདམ་དགོས་ཡ་བདམས་ཚར་ནི་ང་ཚོ་གཅིག་བྱས་ནས་འགྲོ་ཡ་རེད་མ་གཏོགས་གཅིག་གིས་ད་འདོད་འགྲིག་མི་འདུག་ཟེར་ནས་བཤད་བསྡད་པ་ཡིན་ན་ནི་ཉི་མ་རྟག་པར་ཞིག་འོས་བསྡུ་བྱེད་དགོས་ཐུག་གི་རེད་པ། ནི་ཡོང་ཡ་ཡོད་མ་རེད། དེ་ཡིན་ཙམ་པ་ལ་དེ་ཚོའི་ཐད་ཀ་དེ་ང་ཚོ་ན་ཚ་དེ་བྱས་ཙང་ང་ཚོ་བསམ་བློ་བཏང་ཡ་དེ་གུ་ཡངས་པོ་མ་བཏང་བ་བྱས། བསམ་བློ་བུ་སུ་ཐོག་དྲགས་རེད་པ། ཨ་ནི་སྐྱོན་དེ་འདྲ་ཡོང་གི་ཡོད་རེད། ད་ད་ལྟ་བརྟན་བཞུགས་ཕུལ་ཐུབ་ན་ཡག་པོ། སྤྱིར་བཏང་བརྟན་བཞུགས་ཕུལ་དགོས་ཡ་གལ་ཆེན་པོ་རེད། ཡང་ད་ལྟ་བརྟན་བཞུགས་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་བརྟན་བཞུགས་ཕུལ་ཡ་ཅིག་ཡར་གསོལ་འདེབས་ཞུས་ཚར་བས། ད་དུས་ཚོད་ག་དུས་མར་གནང་གི་ཡོད་མེད་དེ་ཟླ་བ་གཅིག་གཟིགས་གནང་གི་རེད་པ། ཡིན་པ་ཡིན་ནའི་བརྟན་བཞུགས་ངོ་མ་དེ་སོ་སོ་སོའི་ནང་གི་སེམས་ནང་སྤྱི་ཚོགས་ངོས་ནས་འཆམ་པོ་བྱེད་ཡ་བྱས་ངས་འདི་རེད་མ་གཏོགས་ཅིག་བརྟན་བཞུགས་ངས་ད་གིན་ཞུས་ཡིན་པ། 1960ཐམ་པ་སྤྱི་ཟླ་2པའི་ཚེས་3ནས་ཕྱིན་མནའ་ཁོ་ར་བཞག་ནས་མནའ་གན་མཐུ་མོ་ཆེ་ལབ་ཡ་དེ་འདྲ་བཞག་ནས་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་དེ་འདྲ་བཞག་ཡོད། ཡིན་ནའི་འདིའི་རྗེས་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་དགོས་ཚོ་དཀྲུག་གི་དཀྲུག་གི་དཀྲུག་གི་འགྲོ་བསྡད་པ་དང་བརྟན་བཞུགས་ཕུལ་གི་ཕུལ་གི་ཡང་དགོངས་དག་ཞུ་གི་ཞུ་གི་རྙོག་དྲ་བཤད་གི་བཤད་གི་འདུག་བཞིན་འགྲོ་བསྡད་པ་ད་ལྟ་བར་དུ། ད་ང་ཚོ་བཀའ་ཤག་སྐབས་16པའི་ང་རའི་དུས་ཡུན་འདི་ལ་ངས་དམ་བཅའ་བརྟན་པོ་ཡིན། རྒྱལ་བ་རིན་པོ་ཆེའི་ཐུགས་འཚབ་ཡོང་ཡ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་འགལ་ཡ་གི་ལས་ཀ་དུས་ནམ་ཡང་བྱེད་ཀྱི་མེད་ཟེར། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟེར་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གྲོས་ཚོགས་ཁ་ཕྱོགས་བཟང་སར་ཁྲིད་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། ག་ཚོད་རླུང་ལངས་པ་ཡིན་ནའི་རླུང་ལངས་མེད། རེད་བ། རླུང་ལངས་མ་རེད་ཟེར་ནའི་རླུང་ལངས་མེད། ཕར་འཇམ་པོའི་ཐོག་ནས་ལན་རྒྱག་གི་ཡོད། དྲི་བ་ཆོ་ཡོད་ན་འདྲ་འདུག་ཆོ་མེད་ན་འདྲ་འདུག་ལན་ཚང་མ་རྒྱག་གི་ཡོད། རེད་བ། ད་ལྟའི་བཀའ་ཤག་སྐབས་16པའི་གི་བཀའ་ཤག་གོང་མའི་གོང་མ་དང་སུ་ལ་ཡིན་པ་ཡིན་ནའི་བཤད་ཡ་གི་འདོད་པ་ཁོ་རང་མེད། ཡིག་ཆ་རྙིང་པ་ཡང་སྔོག་མེད། དྲི་བ་སླེབས་པ་ཡིན་ན་ལན་མ་རྒྱབ་པ་རྒྱབ་ད་འགན་འཁུར་དགོས། དེ་ཙང་ལན་མ་འདྲ་དེ་ནས་ཉན་ཡ་གི་འདོད་པ་མེད་ན། ཨ་ནི་དྲི་བ་ཁྱད་མཚར་པོ་དེ་ནས་མ་བཏང་རོགས་བྱེད་ཟེར་ལབ་ཀྱི་ཡོད། དྲི་བ་ཁྱད་མཚར་པོ་དེ་ནས་བཏང་བ་ཡིན་ན་ལན་མ་རྒྱབ་རང་རྒྱབ་རེད་མ་གཏོགས་ཅིག་ངས་འགན་འཁྱེར་མ་སོང་ལབ་པ་ཡང་ལན་རྒྱབ་མི་འདུག་ལབ་པ། དེ་ཡིན་ཙམ་པ། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་ཚོའི་འདི་གསལ་པོ་ཡིན། ད་དོན་དག་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་བླ་མ་བྱས། ང་རང་ཚོ་སློབ་མ་ཡིན་པའི་ཆ་ནས་བླ་སློབ་ཀྱི་དམ་ཚིག་དེ་མ་ཉམས་པ་བྱས། བླ་སློབ་ཀྱི་དམ་ཚིག་ཡག་པོ་བྱས་ནས་ཉར་བསྡད་པ་ཡིན་ན་བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་ལ་ཕན་གྱི་རེད། ང་རང་ཚོ་ལ་དགེ་བའི་གི་རྒྱུ་ལ་འགྲོ་གི་རེད། ད་ཁ་ནས་གཅིག་བཤད། ལྐོག་ནས་གཞན་པ་ཅིག་བྱས་པ་ཡིན་ན། ངོ་ལྐོག་རྒྱབ་མདུན་མ་འདྲ་མ་འདྲ་བྱས་པ་ཡིན་ན། མདུན་ནས་གཅིག་བྱས། རྒྱབ་ལ་གཞན་པ་བྱས། འདི་བྱས་བསྡད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཕན་གྱི་མ་རེད། རང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་སོ་སོ་སོའི་གི་བསམ་བློ་བཏང་། ཨ་ནི་སོ་སོ་སོའི་གི་ངོས་ནས་ད་ལྟ་འདི་བ་ལས་སྐད་ཆ་དེ་བ་ནས་ཡོང་བསྡད་ཀྱི་ཡོད་ས་རེད་བ། ག་ཚོད་འདི་བ་ཅིག་ཡང་སྤྱི་ཚོགས་དྲ་རྒྱ་ནང་གཅིག་བཤད་བྱས་གཞན་པ་ཚོ་རླུང་ལངས་ཟེར་སྐད་ཆ་དེ་འདྲ་ཡོད་ས་རེད། ང་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད་དེ། ཡིན་ནའི་ངས་སྐད་ཆ་གོ་བས་གོ་གི་རེད་ད། རེད་བ། དེ་ཡིན་ཙང་འདི་ཚོ་ཆ་ན་ཆོ་མི་འདུག་བ། མི་ཁོང་ཁྲོ་ལངས་ག་བྱེད་བ། སོ་སོའི་མ་སྐྱིད་པ་མི་གཞན་པ་དེ་ཡང་མ་སྐྱིད་པ་བཟོས། རེད་བ། དེ་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་སྐད་ཆ་གང་བྱུང་མང་བྱུང་འདྲ་མི་འདྲ་དེ་བཤད་འོང་། ངའི་ཚབ་བྱས་ནས་ལན་རྒྱག་དགོས་ཡ་ཡོད་མ་རེད། ང་ཚོ་བཀའ་ཤག་གིས་ལན་རྒྱག་དགོས་ཡ་དེ་བཀའ་ཤག་འགན་འཁྱེར་ནས་ལན་རྒྱག་དགོས་རེད། དེ་གཞན་པ་སུ་གཅིག་གིས་དགྲ་ཡི་གཡབ་མ་དགོས། ཁ་ཡི་གཡབ་མ་དགོས། མགྲིན་པ་ཡི་གཡབ་མ་དགོས། ག་གོ་ཅིག་གཡབ་མ་དགོས། རང་ཚོ་སོ་སོ་ཨ་ནི་གཞན་པ་རླུང་ལངས་མཁན་ཚོ་ཡིན་པ་ཡིན་ནའི་གཞན་པ་གཅིག་གིས་བཤད་ཀྱི་འདུག་པ་ཡིན་ན་དེ་འགན་དེ་ང་ལ་ཡོད་མ་རེད། རེད་བ། ཨ་ནི་ཡང་དགྲ་ཤར་ལ་བཞག་གཏོར་མ་ནུབ་ལ་རྒྱབ་དགོས་དེ་འདྲའི་བྱེད་དགོས་ཡ་ཡོད་མ་རེད། དགྲ་ག་པར་ཡོད་མེད་དེ་ཧ་གོ་དགོས་རེད་མ་གཏོགས། སོ་སོའི་གི་འདི་བྱས་པའི་ཉེར་ལེན་ལ་བརྟེན་ནས་མཇུག་འབྲས་འདི་འདྲ་ཞིག་ཡོང་གི་རེད་བསམ་པ་དེ་ཧ་གོ་བ་བྱེད་དགོས་རེད་མ་གཏོགས་ཅིག་གིས་དེ་འདྲ་ཅིག་ཡང་ཧ་མ་གོ་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་འཐབ་རྩོད་ནང་ག་འདྲ་ཞུགས་ཀྱི་ཡིན་པ། རེད་བ། ཨ་ནི་དགྲ་དགའ་གཉེན་སྡུག་ཟེར་ཡ་གི་སྐད་ཆ་དེ་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དགྲ་དགའ་ཡ་གི་དངོས་གནས་དྲང་གནས་ལས་ཀ་འདི་ང་རང་ཚོ་འཆམ་མཐུན་མེད་ན་དགྲ་དགའ་འགྲོ་གི་རེད་བ། དེ་ཡིན་པ། ཡིན་ན་ཡང་ཁ་སང་ཉི་མ་ངས་ཁྲིམས་ལ་གཏུག་པའི་རྒྱུ་མཚན་ལ་བརྟེན་ནས་ཅིག་བཤད་ཡོང་པ་ཡིན་ན། ཁྲིམས་ལ་གཏུག་ཡ་དེ་ཧང་སང་ཡ་ཅི་ཡོད་མ་རེད། ད་ཁྱེད་རང་ཚོ་ཁྲིམས་ལ་གཏུག་ལབ་ན་ཞེ་པོ་ཅིག་ཧང་སང་མདོག་ཁ་པོ་བྱེད་ཀྱི་འདུག་དེ་མང་གཙོའི་གི་སྒྲོམ་གཞི་ཁོ་རང་རེད། མང་གཙོའི་སྒྲོམ་གཞི་ནང་ལོགས་ལ་མི་གཉིས་ཡིན་ནའི་རེད། སྒྲིག་འཛུགས་གཉིས་ཡིན་ནའི་རེད། སུ་འདྲ་ཅིག་ཡིན་པ་ཡིན་ནའི་གང་ལྟར་གནད་དོན་འདི་སྒང་ལ་ཡ་ཁ་ནས་ཁ་སྐད་ཆ་བཤད་བྱས་ཐག་གཅོད་ཐུབ་ཀྱི་མི་འདུག་ན། འདི་ཁྲིམས་ཁང་འགྲོ་ནས་ཐག་གཅོད་ན་མ་གཏོགས་ཅིག་ལམ་ཁ་ཁོ་རང་ཡོད་མ་རེད། དེ་འགྲོ་བ་ལ་ཡ་སྐྱོན་བརྩི་དགོས་ཡ་གལ་ཡོད་མ་རེད། དེ་ཁྲིམས་ཁང་གིས་ཐག་གཅོད་ཡོང་དགོས་རེད་བ། དྲང་པོ་བྱས་ནས། འདི་ལ་ཡང་ཧང་སང་དགོས་ཡ་གལ་ཡོད་མ་རེད། དེ་ཚོ་ཁྲིམས་ཁང་དེ་སྤྱི་ཚོགས་གཏོར་ཡ་མ་རེད། ཁོ་སྤྱི་ཚོགས་ཡག་པོ་བྱས་ནས་སྒྲིག་དགོས་ཀྱི་ཡོད་ན། ཁྲིམས་ཁང་ནས་ཐག་གཅོད། ཨ་ནི་ཐག་གཅོད་པ་དེ་ངོས་ལེན་བྱས་ནས་འགྲོ་བཞག་པ་ཡིན་ན། ཨ་ནི་ང་ཚོ་འགྲོ་སྟངས་ཏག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 ་བྱས་ནས་འགྲོ་གི་ཡོད། དེ་འདྲའི་ཅིག་མ་ཡིན་པ་བྱས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་བསྡད་པ་དེ་ཁོ་ཉུང་རུ་བཏང་ཡ་ཆུང་རུ་བཏང་ཡ་མེད་པ་བཟོ་ཡ་གི་ཚབ་ལ་ཆེར་ཆེར་ཆེར་བཏང་བྱས་འདུག་ཟེར་བསྡད་བསྡད་པ་འདྲ་བོ་བྱས་པ་ཡིན་ན་རྩ་བ་ཉིད་ནས་མ་ཡོང་བ་རེད་ད། རེད་བ། ད་འདི་བསམ་བློ་བཏང་ཐུབ་པ་ཡིན་ན་དེ་ག་རང་བརྟན་བཞུགས་ཆགས་བསྡད་ཡོད། རེད་བ། བརྟན་བཞུགས་ཟེར་ནས་དངོས་པོ་ཞེ་པོ་ཅིག་ཕུལ། སེམས་ནང་ལོགས་ནག་པོ་ཅིག་ཁོག་པ་ནག་པོ་བྱས་ནས་བསྡད་བསྡད་ན་བརྟན་བཞུགས་ག་ཚོད་མོ་ག་ཚོད་བཀྱགས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཕན་ཁོ་རང་ཡོང་མ་རེད། འོ་འདི་དགོངས་པ་བཞག་པ་ཡིན་གལ་ཆེན་པོ་རེད། འདི་ཞུ་བ་དེ་ད་ལྟ་ཀུན་རེ་པིཌ་ནས་ཡིན་པའི་ལྷ་དབང་ལགས་ཕེབས་རོགས་གནང་། ལྷ་དབང་ལགས་ཞུ་སྒོ་ལ་གསན་མཁན་དེ་འདྲ་གི་མིང་མ་ཚེ་རིང་གྲ་སྒྲིག་གནང་རོགས་གནང་ཞུ། དཔལ་ལྡན་སྲིད་སྐྱོང་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས། དང་པོ་དཔལ་ལྡན་སྲིད་སྐྱོང་ལགས་དེ་ཆིབས་བསྒྱུར་གནང་བ་དེ་ལ་དུས་ཚོད་གནང་བ་ལ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ད་ལྟ་ས་གནས་འདི་གི་མི་མང་གངས་ལྗོངས་པ་གང་ག་དེ་ཕེབས་རྒྱུ་དང་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། སྤྱིར་བཏང་ངས་སྙན་སེང་འདྲ་པོ་དང་དྲི་བ་འདྲ་པོ་ཅིག་གི་ཕུལ་ཡ་ཡིན་ཏེ། ད་སྙན་སེང་ཕུལ་ཡ་ལ་ཁོང་ཁྱེད་རང་གང་ག་མཁྱེན་ཐུབ་ཤག་དེ་བཞིན་སྙན་སེང་ཞེ་དྲག་ཞུ་དགོས་པའི་དེ་འདྲས་གལ་ལྷག་མི་འདུག་དེ་ནས་ངས་དམིགས་བསལ་གྱིས་ཞུས་བཞག་པ་དྲན་སོང་། ང་རང་ཚོ་ད་ལྟ་དེ་ལ་ད་ལྟ་གཞིས་ཆགས་གསར་སྐྲུན་གྱི་འཆར་གཞི་འདྲ་པོ་ཅིག་ལ་བཀོད་དགོས་རེད་ལ། ད་Project Tibet Town ལ་ཅིག་བཀོད་བསྡད་ཡོད་རེད་ལ། ཨ་ནི་དེའི་ཐོག་ལ་ད་ལྟ་ཁྱེད་རང་གིས་གསལ་བཤད་རྒྱས་པ་ཅིག་གསུངས་ཚར་སོང་། ཨ་ནི་དེ་ནང་བཞིན་ད་ལྟ་ང་རང་ཚོ་རྒྱུན་ལས་ཚོགས་གཙོ་ལགས་དང་རྒྱུན་ལས་རྣམ་པ་ཚོ་གིས་འདི་ཁྱེད་རང་ལ་གསུངས་གྲུབ་ཤག་ཨ་ནི་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། དེའི་ཐོག་ལ་ཨ་ནི་སྐུ་ངོ་ལགས་ང་རང་ཚོ་གཞུང་ནས་ད་གཞུང་དང་གཞུང་འབྲེལ་བ་གནང་ནས་ཅིག་སྲིད་ཇུས་འདྲ་པོ་དང་དེ་འདྲས་ག་འདྲ་ཅིག་ཡོད་པ་ཡིན་ན། བྱེད་ཐུབ་མ་ཐུབ་ཀྱི་དེ་འདྲས་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་ཕ་གིར་བོད་གཞུང་ལ་དཔལ་འབྱོར་མེད་རྒྱུ་དེ་དངོས་གནས་ཚུལ་རེད། གང་གས་མཁྱེན་པ་རེད། དེའི་དུས་དེར་དཔལ་འབྱོར་ཐོག་གཅིག་པ་ཞིག་མེད་པ་བྱས། ཨ་ནི་སྲིད་ཇུས་ཐོག་ནས་ང་རང་ཚོ་ཅིག་ལམ་ཁ་ཐབས་ལམ་འདྲ་པོ་ཅིག་སྟོན་ཡ་ཡོད་ན་མེད་ན་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཐུགས་རྗེ་གནང་། ད་གིན་ང་ཚོ་ཕ་གིར་ གས་བྱུང་སོང་། ད་ལྟ་གཞིས་ཆགས་སྐོར་དེ་རེད། ཅར་ཊར་སི་ཀུལ་སྐོར་དེ་སྐད་ཆ་དེ་བྱུང་བ་རེད། ད་ཅར་ཊར་སི་ཀུལ་དེ་ཞུས་བྱས་ན་མཉམ་དུ་ཞུས་བྱས་ན་ཁྱད་པར་ཁྱད་མི་འདུག་དང་པོ་དེ་ང་ཚོ་ཕྲུ་གུའི་ཕ་མ་ཚོ་ང་ཚོ་སློབ་གྲྭ་ཅིག་བཙུགས་པ་ཡིན་ན་སློབ་གྲྭ་ལ་ཕྲུ་གུ་དགོས་རེད་མ་གཏོགས་ཅིག་གིས། ངས་མཚམས་མཚམས་ལབ་ཀྱི་ཡོད། དྲི་བ་བཏང་མཁན་ཚོས་དྲི་བ་བཏང་ཡ་ད་བཏང་གི་རེད། གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ལབ། གཞུག་མ་སློབ་གྲྭ་བཙུགས་ཡོང་དུས་སོ་སོའི་ཕྲུ་གུ་བཏང་གི་མ་རེད། ཨ་ནི་ཁུངས་འཁྱོལ་གྱི་མ་རེད་ད། ད་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་མ་འོངས་པ་ཁུངས་འཁྱོལ་བ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁུངས་མ་འཁྱོལ་བ་ཅིག་བྱེད་པ་ཡིན་ན་གཞིས་ཆགས་སྡེ་བ་ལས་ང་ཚོ་ལས་གཞི་འདི་ཚོ་ཁུངས་མ་འཁྱོལ་བ་དེ་འདྲ་རྐྱང་རྐྱང་བྱས། ཨ་ནི་བྱེ་མ་སྒང་ཆུ་བླུགས་པ་ནང་བཞིན་ཆགས་འགྲོ་གི་འདུག་གཞུག་མ་མཐོང་ཡ་མི་འགྱོ་དེ་ནི། དེ་ཡིན་ཙང་མ་བྱེ་མ་ཆུ་བླུགས་ཀྱི་ལས་ཀ་དེ་ང་ཚོ་རྩ་བ་ཉིད་ནས་མ་བྱེད་པ་བྱས། དེ་ཡིན་དུས་ད་ལྟ་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་དང་པོ་ལས་ཀ་དེ་འགོ་མ་བཙུགས་སྔོན་ནས་གྲ་སྒྲིག་དེ་ཡག་པོ་བྱེད་བྱེད་པ་ཡིན་ན་ཞིབ་འཇུག་བྱེད་དགོས་དེ་ཡག་པོ་བྱེད། མ་འོངས་པ་རྒྱུན་གནས་ཐུབ་ས་རེད་ཐུབ་ས་མ་རེད། དེ་ཡིན་དུས་ཙང་མ་དཔེར་ན་ཅར་ཊར་སི་ཀུལ་འདྲ་བོ་ཕྱིན་པ་ཡིན་ན་དང་པོ་ཕ་མ་ཚོ་འདོད་པ་དགོས་ཀྱི་རེད་ད། ད་གིན་ཚོགས་གཙོ་ང་ཚོའི་སྐད་ཆ་ཁྱུག་བྱུང་། དེ་ཟླ་གྲགས་ལགས་ཀྱིས་རོགས་པ་བྱེད་མཁན་ཞིག་ཁྲིད་ཡོང་བྱས་ང་ཚོ་དེ་སྐོར་དེ་གསུངས་སོང་། དེ་ཡིན་ཙང་མ་དང་པོ་ཕ་མ་དེ་གས་དེ་ཚུར་རུག་རུག་ཅིག་བྱས། ང་ཚོ་དེ་བ་ཕྱིན་ཚར་བའི་རྗེས་ལ། ཕ་མ་ཚོ་གི་མ་འོངས་པ་དེ་འདྲ་ཅིག་བཙུགས་པ་ཡིན་ན་འདོད་པ་ཡོད་རེད་ཡོད་མ་རེད་ཟེར། ད་ཡང་ཕ་མ་རུག་རུག་བྱེད་ཡ་ལ་ཨ་ནི་ཡང་དྲི་བ་མང་པོ་ཞེ་པོ་ཞིག་འདུག་ཅར་ཊར་སི་ཀུལ་ཅིག་བཙུགས་པ་ཡིན་ན་ཨ་ནི་ཕྲུ་གུའི་གྲངས་ཚད། དགེ་རྒན་གྱི་གནས་ཚད། ས་གནས་དེ་ག་རང་ནས་ཕྲུ་གུ་དགོས་ཀྱི་ཡོད་རེད་པས། གཞན་པ་ནས་བསྟན་ན་འགྲིག་གི་ཡོད་འགྲིག་གི་མེད། ད་གིན་ཚོགས་གཙོ་གསུང་ཡ་བྱས་པ་ཡིན་ན་ཨ་ནི་དེ་མི་ནི་སོ་ཊ་གཅིག་པོ་ཡིན་པ་ཡིན་ནའི་ཡང་ཌིས་ཊིག་མི་འདྲ་མི་འདྲ་ལ་ཡང་ཅར་ཊར་སི་ཀུལ་གྱི་རུལ་ཁག་ཁག་ཡོད་རེད་ཡོད་མ་རེད། ཌིས་ཊིག་གཅིག་ནང་བཙུགས་པ་ཡིན་ན་ཌིས་ཊིག་གཞན་པ་ནས་ཡོང་ཆོག་གི་ཆོག་གི་མ་རེད་ཟེར་དེ་ཚོའི་སྐད་ཆ་ཚོ་ཡོང་གི་འདུག་ད་དྲི་བ་མང་པོ་བྱོས། དྲི་བ་དེ་གས་དེ་ཚང་མ་མར་ཐོ་བརྒྱབ། འདི་གའི་འདི་ལ་ལན་དེ་གཅིག་འཚོལ། ཨ་ནི་ཕ་མ་ཚོ་མཉམ་དུ་གཅིག་འཛོམས། ཕ་མ་ཚོ་ལ་དྲི་བ་ཡོད་པ་ཡིན་ནའི་སོ་སོས་ལན་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་བཟོས། ཨ་ནི་ཕ་མ་ཚོ་གི་འདོད་པ་འདུག་ན་སྤུ་གུ་ཚོ་འདི་འདྲའི་བཏང་ཡ་གི་འདོད་པ་འདུག་ན་ཨ་ནི་གཞི་ནས་ད་ང་ཚོ་གོམ་པ་རྒྱག་དགོས་ཡ་གནས་སྟངས་ད་ས་ཆའི་གནས་སྟངས་ག་རེ་ཆགས་ཀྱི་འདུག་དངུལ་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་གཞུང་ལ་ག་རེ་ཞུ་དགོས་ཀྱི་རེད། གང་ཟག་སོ་སོ་སོས་ག་རེ་བྱེད་དགོས་ཀྱི་རེད། སྤྱི་ཚོགས་ཀྱིས་ག་རེ་བྱེད་དགོས་ཀྱི་རེད། འདི་གའི་འདི་ཕར་དབྱེ་བ་ཕྱེ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། འདི་དཔེར་ན་ད་ལྟ་དོན་གཅོད་ཟུར་པ་དངོས་གྲུབ་ཚེ་རིང་ལགས་སྐབས་ལ་བོད་ཀྱི་ནིའུ་ཡོག་ལ་ད་ལྟ་ནིའུ་ཡོག་ཀུན་སི་རང་ལ་ང་ཚོ་གི་བོད་པའི་སྤྱི་ཁང་ཡོད་ས་དེ་ཅར་ཊར་སི་ཀུལ་ཅིག་བཙུགས་པ་ཡིན་ན་ག་འདྲ་ཆགས་ཀྱི་རེད་ཟེར་ཡ་གི་སྙན་ཐོ་ཅིག་ནས་ཀ་ནེག་ཊི་ཀཊ་ནས་ཨ་མི་རི་ཀའི་མི་ཅིག་བཟོས་ཤག་འདི་ཡར་བཏང་ཤག་འདི་ངས་ཀློག་པ་ཡིན། ཨ་ནི་དེ་ཡང་བྱེད་དུས་ཙམ་པ་ཡང་ཅར་ཊར་སི་ཀུལ་དེ་ཚོ་ཕལ་ཆེར་མངའ་སྡེ་སོ་སོ་སོ་ལ་ཡང་ཁྲིམས་ཏོག་ཙམ་མ་འདྲ་མ་འདྲ་འགྲོ། སྤྱི་ཡོངས་ནས་ཕལ་ཆེར་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་སྒྲོམ་གཞི་ཁྱོན་ཡོངས་ནས་གཅིག་པ་ཡིན་གྱི་རེད། དེ་ཡིན་ན་ཡང་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཆ་རྐྱེན་མི་འདྲ་དེ་ཁྱད་པར་འདྲ་པོ་དེ་འདྲ་ཡོང་སྲིད་ས་རེད། དེ་ཡིན་དུས་ཙམ་པ་དཔེར་ན་ཅར་ཊར་སི་ཀུལ་འདྲ་པོ་ཕྱིན་པ་ཡིན་ནའི་བསམ་བློ་དེ་འདྲ་ཞིག་བཏང་དགོས་ཀྱི་འདུག་ད་དེ་ནས་ཉེ་འཁྲིས་ལ་གཞིས་ཆགས་བཙུགས་ཡས་ཟེར་དེ་ངས་ཀྱིས་ཕལ་ཆེར་གཏམ་བཤད་ཁ་ཤས་ཤིག་ནང་ལ་ཞུས་ཡོད། མ་འོངས་པ་ང་ཚོ་ཕྱི་རྒྱལ་ལ་ཡང་ད་དེ་ནས་ཚུར་ཡོང་ཡ་དེ་དཔལ་འབྱོར་གཅིག་པོ་གི་ཆེད་དུ་ཡོང་བ་མ་རེད། ང་རང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་མུ་མཐུད་ནས་བྱེད་ཐུབ་དགོས་ཀྱི་ཡོད་དུས་ཙམ་པ་ལ་གཞིས་ཆགས་ངོ་བོ་འདྲ་བོ་ད་ལྟ་དཔེར་ན་ད་ལྟ་དེའི་ས་ཆ་འདྲ་བོ་ཕྱིན་པ་ཡིན་ན་དེ་ལ་ད་ལྟའི་གོ་སྐབས་ཡོད་པའི་བཟོ་འདྲ་ཞིག་འདུག་བ། ད་གིན་ང་ཚོ་སྐད་བཤད་ཙམ་པ་འདིའི་རྒྱབ་ལོགས་འདུག་བ། ས་ཆ་ཚོ་སྔོན་མ་བཙོང་ཡ་འདུག་ད་ཉོས་ཚར་ཤག་ཕལ་ཆེར་ཧའུ་སིང་རྒྱབ་པའི་དེ་ཡིན་ས་རེད་ཟེར། དེ་རེད་ཀྱི་བསམ་བློ་གཅིག་ཡོད་ས་རེད། ཕར་ཕྱོགས་ལམ་ཁ་ཕར་ཕྱོགས་དེ་བ་ལས་ས་ཆ་འདུག་ད་ལྟ་བཙོང་ཡ་རེད་ཟེར་གྱི་འདུག་དེ་བ་ཡོད་པ་ཡིན་ན་དེའི་གཡས་གཡོན་དེ་བ་ད་ཚོགས་ཁང་དེ་ཡོད་པ་རེད་བ། དེའི་གཡས་གཡོན་དེ་བ་ལ་ཡ་ཨེ་ཀར་50 100་དེ་འདྲ་ག་ཚོད་ཟེར་རག་གི་འདུག་ཅིག་བལྟས་པ་ཡིན་ན་ས་ཆ་རང་གོང་ཆེན་པོ་ཞིག་རག་མ་རེད་བ། ཨ་ནི་འདུག་ཕྱིན་བལྟས་བྱས་ཨ་ནི་མ་འོངས་པ། ཨ་ནི་རྒན་པ་དང་སྤུ་གུ་ཆུང་བ་དང་དེ་ཚོ་དེ་བ་དེ་སློབ་གྲྭ་དེ་ཚོ་དེ་བ་བཙུགས། ཨ་ནི་ག་རེ་ཟེར་རེད། ནམ་རྒྱུན་གྱི་བོད་པའི་གི་སྤྱི་བཏང་གི་ཅིག་གཞིས་ཆགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་བོད་སྐད་དང་ཅིག་དགོན་པ་དང་ཚང་མ་ཡོད་པ་བྱས་ནས་ཡང་ཕྱིའི་མི་གི་ལྟད་མོ་ལྟ་ས་འདྲ་བོ་ཅིག་ཆགས་འགྲོ། ང་ཚོ་དཔེ་ལྟ་ས་བཟོ་འདྲ་བོ་ཅིག་ཆགས་འགྲོ་གི་རེད། ཨ་ནི་ཡང་གཞོན་པ་གཞོན་པ་ཚོ་ལས་ཀ་བྱེད་དགོས་ཡོད་དུས་ཁོ་སི་ཊི་ནང་ལ་མར་འགྲོ་བ་ཡིན་ནའི་དཔེར་ན་འདི་ནས་མར་ཕྱིན་པ་ཡིན་ན་ཆུ་ཚོད་ཕྱེད་ཀ་ནང་སླེབས་འགྲོ་གི་འདུག་ནིའུ་ཡོག་དང་དེ་འདྲ་འདུག་པ་ཡིན་ན་ཁྱེད་རང་ཚོ་ལ་གོ་སྐབས་དཔེ་ཡག་ག་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ད་ལྟ་བར་དུ་ངས་གོ་ཡ་བྱས་པ་ཡིན་ན་ད་ལྟ་1000་དེ་སྤོས་ཚར་བ་ནས་རྗེས་ལ་ཡ་སློབ་གྲྭ་བཙུགས་མཁན་དང་པོ་མི་ནི་སོ་ཊ་ཡིན། ཨ་ནི་གཞན་པ་ག་རེ་ནས་བྱས་མི་ནི་སོ་ཊ་བྱས། ད་ཅར་ཊར་སི་ཀུལ་གྱི་མི་ནི་སོ་ཊ་བཙུགས། གཞིས་ཆགས་ཀྱི་མི་ནི་སོ་ཊ་དང་པོ་བཙུགས་པ་ཡིན་ན་ཁྱོད་ཚོ་ཨང་ཀི་དང་པོ་རྐྱང་རྐྱང་ཆགས་འགྲོ་ས་རེད་ད། ད་དེ་འདྲ་ཅིག་བྱས་པ་ལ་བསམ་བློ་གཏིང་ཟབ་པོ་བཏང་། ཞིབ་འཇུག་འདི་ཚད་ལྡན་ཡག་པོ་བྱས་ནས་བྱས། ཨ་ནི་འདུག་ཕྱིན་བྱས་པ་ཡིན་ན་ཨ་ནི་ང་ཚོ་གཞུང་མང་སྒྲིག་འཛུགས་ཀྱི་ངོས་ནས་ཅིག་དབུས་གཞུང་ལ་སྐད་ཆ་བཤད་དགོས་ཡིན་ན་རེད། མངའ་སྡེ་གཞུང་ད་ཁྱེད་རང་ཚོ་དེ་དངོས་གནས་བྱས་ན་མངའ་སྡེ་གཞུང་ལ་འབྲེལ་བ་ཡག་ཐག་ཆོད་ཅིག་འདུག་བསམ་ས་འདྲ་བོ་དྲན་སོང་། འདི་ཚོ་མངའ་སྡེ་གཞུང་ལ་ཡང་ང་ཚོ་དེ་སྐད་ཆ་བཤད་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཏན་ཏན་ང་ཚོ་བཅར་ཆོག་པ་ཡིན་ནའི། རེད་བ། ང་ཚོའི་ངོས་ནས་ཞབས་ཞུ་དགོས་ཡ་དེ་ག་རེ་ཡོད་པ་ཡིན་ན་དེ་ང་ཚོ་ཞུ་ཆོག་ཟེར། དེ་ཞུ་གོ་དེ་སེན་ཨན་ཐོ་ནི་དེ་མིག་དམར་ཚེ་རིང་ལགས་ཕེབས་རོགས་གནང་། དེ་ཞུ་ལ་ནི་ཕི་རེ་ཌི་ལེག་གི་བསོད་ནམས་བདེ་ཆེན་ལགས། རྣམ་པ་ཚོ་བཀའ་འདྲི་གནང་མཁན་ནང་ལོགས་ཁ་ཤས་ལན་སྔོན་ལ་ཐེབས་ཟིན་ཡོད་ན་ཡིན་གཅིག་མིན་གཅིག་དྲི་བ་མ་གནང་བ་ཡིན་ན་ད་ལྟ་གཅིག་དེ་ཕྱིར་དྲན་གནང་སོང་། དེ་ཡག་པོ་འདུག་ཐུགས་རྗེ་ཆེ། སྡེ་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་རེས་ཨ་ནི་མི་ནི་སོ་ཊར་འབྱོར་བ་ལ་ཐུགས་རྗེ་ཆེ། འབྱོན་པ་ལེགས་ལ་ཞུ་ཡ་ཡིན། དེ་ནས་སྐྱབས་གནས་རྒྱ་རིགས་རྣམ་པ། དྲུང་ཆེ་དྲུང་ཆེ་ལས་རོགས། ཚོགས་གཙོ། རྒྱུན་ལས། ཨ་ནི་མི་མང་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངས་ཁོང་ཨ་ནི་འདི་དོན་ཚན་ཁ་ཤས་ཤིག་ཞུ་བ་ཁོང་ལ། འདི་དོན་ཚན་བརྒྱད་ཞིག་ཡོད། ཨ་ནི་ངས་སྐར་མ་3་ནང་ལོགས་ལ་བསྡུས་ཐག་ཆོད་པོ་བྱེད་དགོས། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དེ་པོ་སི་ཊར་ནང་ལོགས་ལ་རྒྱགས་པ་དང་དཀར་པོ་ཞུ་འདུག་ད་ལྟ་དེ་དངོས་སུ་མཇལ་ཐུབ་པ་ནི་དཀར་པོ་འདྲ་པོ་ཆགས་ཤག་དངོས་གནས་སྐུ་ལས་སྐྱོན་དགོས་ས་རེད། ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་དེ་ཁོང་ལ་ངས་དེ་བྲིས་བཞག་ཡོད་ལ། ད་ལྟ་དེ་ཁོང་ལ་དེ་ཕུལ་བ་ཡིན། དོན་ཚན་དང་པོ་དེ་ལ་ཨ་ནི་ཁོང་ལ་དེ་ཨ་རི་གི་Reciprocal Access to Tibet Act ལ་ནི་ཨ་ནི་དེ་ནས་པཱས་ཐར་པ་ཆགས་རེད། དེ་ནས་ཨ་ནི་དེ་ནང་བཞིན་གྱི་ལས་འགུལ་འཆར་གཞི། ཨ་ནི་དེ་EU་དང་ཇ་པན་དང་ཨོ་སི་ཀྲེ་ལི་ཡ་ལུང་པ་གཞན་པ་ལ་ཨ་ནི་དེ་གི་དེ་འདྲ་འདྲ་བོ་ཅིག་འཆར་གཞི་ག་ཡོད་ན་ཟེར་ནས་ཞུ་ཡ་ཡིན། གཉིས་པ་དེ་ལ། རྒྱ་གར་གྱི་ཅིག་ཕལ་ཆེར་ད་2014་ལ། ཕལ་ཆེར་ངའི་བསམ་པ་ལ་དང་པོ་དེ་ལ་མི་རེ་རེ་དྲི་བ་རེ་རེ་བཏང་གནང་བ་ཡིན་ན་ད་ལྟ་ཝལ་དུ་ཨ་ནི་དེ་མ་ཞེ་པོ་ཅིག་ད་ལྟ་དེ་ནི་མ་མི་བདུན་ད་ལྟ་ལྷག་དེ་ཤག་ཕལ་ཆེར་མི་རེ་རེ་དྲི་བ་རེ་རེ་གོ་སྐབས་ཕུལ། ཨ་ནི་དུས་ཚོད་ང་ཚོ་འདང་གི་འདུག་ན་ཨ་ནི་སྐོར་ར་གཉིས་པ་ཞིག་སྐྱོན་པ་ཡིན་ན་གཞན་པ་ད་ལྟ་ཁོ་ན་ཚང་མ་དྲི་བ་ ངས་དེ་ཕུལ་ཤག་དེ་ནས་དྲི་བ་གལ་ཆེ་ཤོས་གཅིག་སོ་སོས་བདམས་བྱས་རྩེ་ཏོག་དྲི་བ་གལ་ཆེ་ཤོས་གཅིག་བདམས་བྱས་གཅིག་ཕུལ་བ་ཡིན་ན་ཏག་ཏག་བསྡད་ས་རེད། ལགས་སོ། འདི་ལ་མི་གཅིག་གིས་དྲི་བ་བརྒྱད་ཕུལ་བ་ཡིན་ན་ལགས་སོ། དུས་ཚོད་ཐོག་ནས་སྐུ་ངལ་འཕྲད་ས་རེད། ལགས་སོ། དྲི་བ་ད་གལ་ཆེ་ཤོས་དེ་ད་དེ་ནང་ལོགས་དྲི་བ་དེ་བརྒྱད་ཡོད་དེ། ད་གལ་ཆེ་ཤོས་དེ་ཨ་ནི་ད་དེང་སང་ང་ཚོ་བོད་རིགས་ཀྱི་མི་འབོར་དེ་ཉུང་རུ་ཉུང་རུ་འགྲོ་བས་དེ་གལ་ཆེ་ཤོས་དེ་རེད་ཤག་ད་Human Resource ལབ་དེ་གལ་ཆེན་པོ་ཞིག་ད་རེད་བ་ལ། འདི་ཡིན་དུས་ག་ནས་བོད་མིའི་སྒྲིག་འཛུགས་ཀྱི་ནི་མི་འབོར་ཡར་འཕེལ་རྒྱས་འགྲོ་ཡ་ལ་འཕར་ཡ་ལ་ཆབ་སྲིད་ལམ་སྟོན་དང་སློབ་གསོ་ཨ་ནི་ཁོང་ལ་ག་ཡོད་ན་ཟེར་འདི་ཞུ་ཡ་ཡིན། འདི་གཞན་པ་དེ་ཚོ་བྱ་ཡ་འདུག་ཐུགས་རྗེ་ཆེ། ད་བྱེ་ཐང་ནང་སླེབས་པ་སོགས་ཆགས་སོང་། ཡ། འདི་ད་རྒྱགས་པ་སྐམ་པོ་ཟེར་ཡ་དེ་གནས་སྟངས་ཅིག་རེད། ད་ང་ཀི་ལོ་30་ཉུང་འགྲོ་ཡིན་ན་27། ད་ལོ་20་སྔོན་ལ་ཀི་ལོ་104་བར་དུ་སླེབས་པ་རེད། དེ་དུས་ནི་ངའི་སྔོན་མ་སློབ་གྲྭ་དགེ་རྒན་ཅིག་སྤེན་པ། You are bloating ལབ་ཀྱི་འདུག་བ། ད་ང་ད་ལྟ་zero size ལ་སླེབས་ཡོད་བསམ་འདུག་ཡིན་བས། ད་ག་ན་དེའི་ལྗིད་ཁོག་འཁྱེར་མ་འོང་ན་ཡང་ང་རྡོག་སྒྲིལ་འདྲ་བོ་ཞིག་རེད་འདུག་ཁོ་དེ་བ་ལས་རྡོག་སྒྲིལ་དེ་བ་ལས་རྡོག་སྒྲིལ་བྱས་ཏེ་རྡོག་སྒྲིལ་མང་པོ་བརྗོད་དུས་ཙམ་པ་འདི་དཀའ་ལས་འདྲ་བོ་ཞིག་འདུག་ངས་མ་རྡོག་སྒྲིལ་མང་པོ་འཁྱེར་དགོས་དུས་ཙམ་པ་ད་ད་ལྟ་དེ་ག་བ་ལ་དྭགས་ལ་འགྲོ་དགོས་ནའི་རེད། ག་བ་ཨ་མི་རི་ཀ་འགྲོ་དགོས་བྱས་ནའི་ཡང་སེ་མི་འདུག་ད་ངས་ཡང་མི་ཚོ་ལ་བརྙས་བཏང་ནས་ལབ་བསྡད་ཡོད། ད་ཁྱེད་རང་དེང་སང་ཞེ་པོ་ཅིག་འགྲོ་གི་འདུག་ལབ་ཡོད། ང་ཞེ་དྲག་འགྲོ་གི་མེད་ད་ལབ་ཡོད། ང་ད་རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད། མོ་ཊ་འགྲོ་གི་འདུག་གནམ་གྲུ་འགྲོ་གི་འདུག་ལབ་ཡོད། ད་ང་འགྲོ་ཡས་དེ་དེ་ནས་མོ་ཊ་ནས་ཕྱིན་ནས་སྤྱི་ཁང་བར་དུ་འགྲོ་ཡས་དང་འདི་ང་འགྲོ་གི་ཡོད་ཟེར་ལབ་ཀྱི་ཡོད། དེ་མ་གཏོགས་ཅིག་ང་ཞེ་དྲག་འགྲོ་གི་ཡོད་མ་རེད། བྱས་ཙང་ང་དཀའ་ལས་དེ་འདྲ་གང་ཡང་མི་འདུག་སེམས་ཀྱི་ངལ་བ་རྩ་བ་ཉིད་ནས་མི་འདུག་ད་ལས་ཀའི་སྐོར་བསམ་བཏང་ཡོང་ཚེ་ཨོ་འདི་ལ་ཐབས་ཤེས་དེ་འདྲ་འཐེན་དགོས་ཀྱི་འདུག་དེ་འདྲ་བྱེད་དགོས་ཀྱི་འདུག་དེ་འདྲ་བྱེད་དགོས་ད་འདི་བསམ་བློ་མང་པོ་ཞིག་བཏང་དགོས་རེད་བ། དེ་མ་གཏོགས་ཅིག་མིས་ང་ལ་ཅིག་ལབ་ཀྱི་འདུག་ལབ་ན་ང་སེམས་ཁྲལ་བྱེད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་སྔོན་མ་ནས་ངས་དོར་ཚར་ཡོད། མིས་ཕ་ནས་ཅིག་བཤད་ཅིག་ང་ལ་གནོད་ཡས་ཅིག་བཤད་ཀྱི་འདུག་ན། ང་ལ་གནོད་པ་ཡིན་ན་ཁོ་དོན་དག་འགྲུབ་པ་རེད་བ། ང་ལ་མ་གནོད་པ་ཡིན་ན་ཕ་ཕྱོགས་དོན་དག་འགྲུབ་ཡས་མི་འདུག་ཨོ་འདི་བསམ་བློ་བཏང་བྱས་ངས་གནོད་ཀྱི་མེད། ཨོ་དེ་ཡིན་ད་ངའི་གི་འཕྲོད་བསྟེན་སྒང་ལ་རྩ་བ་ཉིད་ནས་སེམས་ཁྲལ་བྱེད་མི་དགོས། ང་ཐང་ཐག་ཆོད་ཡོད། སྣང་དག་མེད། ཐང་པོ་མེད་པ་ཡིན་ན་ང་ཉི་མ་15་དེ་ནས་མུ་མཐུད་ནས་ང་འགྲོ་ཐུབ་ཀྱི་མ་རེད། ཞོགས་ཀས་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་11་བར་དུ་ང་ལས་ཀ་བྱེད་ཐུབ་ཀྱི་མ་རེད། རེད་བ། དེ་ཡིན་ཙང་ང་ཐང་ཐག་ཆོད་ཡོད། སྣང་དག་མེད་ཅེས་ཞུ་ཡ་ཡིན། ཨ་ནི་ཡང་རྒྱགས་པ་ལ་དགའ་ཡོད་ན་ནི་ཡང་མ་འོངས་པ་རྒྱགས་པ་ཞིག་འཚོལ་ན་འགྲིག་གི་རེད་བ། འདུག་བྱས། དེ་ནས་ར་ཊ་དེ་རྒྱལ་ཁབ་གཞན་པ་ནང་ལ་ད་བྱེད་ཐུབ་མི་ཐུབ་ལས་ང་ཚོ་ངས་ག་དུས་ནས་ལབ་ཡ་དེ་རེད། ང་ཚོ་ཞུ་གཏུག་བྱེད་པའི་སྐབས་དེ་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ལམ་ལུགས་དེ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། བྱས་ཙང་ཨ་རི་ཡིན་ན་ཨ་རི་གི་ Presidential System གི་འོག་ནས་སྲིད་འཛིན་དང་ཕྱི་སྲིད་ལས་ཁུངས་ལ་དབང་ཆ་ག་རེ་ག་རེ་འདུག་གྲོས་ཚོགས་ལ་དབང་ཆ་ག་རེ་ག་རེ་འདུག་གྲོས་ཚོགས་ནང་ལོགས་ནས་ང་ཚོ་སུ་སུ་ལ་འབྲེལ་བ་ག་རེ་བྱེད་དགོས་ཀྱི་འདུག་དེ་ག་ཚང་མ་ང་ཚོ་ཤེས་དགོས་པ་རེད། དེ་ཤེས་པ་ཡིན་ན་ང་ཚོ་ཞུ་གཏུག་བྱེད་དུས་ཙམ་པ་ནུས་པ་ལྡན་པའི་གི་ཐོག་ནས་ཞུ་གཏུག་བྱེད་ཡ་གི་ཡོང་གི་རེད། དེ་མ་ཤེས་པ་འདྲ་བོ་བྱས་ན་ཨ་ནི་ག་བ་ག་སར་སྙོབ་བྱས་འདུག་བྱས་ཨ་ནི་གཅིག་ལག་པ་འཆང་ས་མེད་པ་བཟོ་འདྲ་ཅིག་གང་ན་སླེབས་འདུག་མ་འོངས་པ་ང་ཚོ་འཆར་གཞི་ག་རེ་སྒྲིག་པ་ཡིན་ནའི་ཆབ་སྲིད་ཀྱི་ཞུ་གཏུག་འདི་ཚོ་ཨ་ནི་དམིགས་ཚད་དང་ལྡན་པ་བྱས། ཨ་ནི་གཅིག་མནན་ས་ཏག་ཏག་ག་བ་མནན་དགོས་ཀྱི་ཡོད་མེད་འདི་ལྟ་ཡ་འདི་གལ་ཆེན་པོ་རེད་ཞེས། རྒྱལ་ཁབ་གཞན་པ་ནང་ལ་ཡོང་མི་ཡོང་ཟེར་ཡ་འདི་ཁོ་རྒྱལ་ཁབ་སོ་སོ་སོ་གི་གནས་སྟངས་མི་འདྲ་ཡོད་རེད། ཆབ་སྲིད་ཀྱི་དགོས་མཁོ་མི་འདྲ་ཡོད་རེད། ཇ་པན་སོགས་འདྲ་བོ་བྱས་ན་རྒྱ་ནག་ཐག་ཉེ་པོ་ཞེ་པོ་ཅིག་རེད། ཨ་ནི་དེ་ལ་དཔག་པའི་གི་ཡང་ཁོ་རང་ཁོ་རང་ལ་སྡུག་བསྔལ་དང་དཀའ་ངལ་མི་འདྲ་ཅིག་ཡོད་རེད། ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡང་མི་འདྲ་ཅིག་ཡོད་རེད། དེ་ད་ལྟ་ང་ཚོ་དེ་ཕྱི་ཟླ་6་པའི་ཚེས་22 23་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་ཡས་ཀྱི་ནང་ལོགས་ནས་གྲོས་གཞི་གཙོ་བོ་གཅིག་དེ་ད་ལྟ་ like-minded countries ལབ་ཡ་དེ་རེད། Like-minded countries ལབ་དུས་ཙམ་པ་ད་ལྟ་ཨ་རི་ཡིན་ན་ཨ་རི་གཅིག་པོ་རེད། ང་ཚོ་རྒྱལ་ཁབ་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་ཚད་དང་ལྡན་པ་ད་ཚད་དང་ལྡན་པ་ཟེར་དགོས་རེད། ཁྲིམས་གཏན་འབེབས་བྱས་པའི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པ་དེ་ཨ་རི་གཅིག་པོ་མ་གཏོགས་བྱེད་ཀྱི་གཞན་པ་སུ་གཅིག་ཡོད་མ་རེད། དེ་ཡིན་ཙམ་པ་ང་ཚོ་ like-minded countries ལབ་དུས་ཙམ་པ་ཨ་རི་དང་ཨ་རིའི་གི་མཐུན་ཕྱོགས་རྒྱལ་ཁབ་དེ་གའི་དེ་གི་ཨ་ནི་ལས་ཀ་དེ་ཚོ་གཅིག་གྱུར་འདྲ་བོ་ཞིག་ག་འདྲས་ཡོང་ས་རེད་ཟེར་དུས་ཙམ་པ་ད་ལྟ་ར་ཊ་ཟེར་དེ་ཚོ་ཡོང་གི་རེད། དེ་ནང་བཞིན་གྱི་གཞན་པ་དེ་འདྲས་ཡོང་གི་རེད། ད་ཡིན་ནའི་ལུང་པ་སོ་སོ་སོའི་ནང་ལོགས་ལ་ཡང་འདི་གཏན་འབེབས་བྱེད་ཐུབ་མི་ཐུབ་ཟེར་ཡ་དེ་ལུང་པ་སོ་སོ་སོའི་གནས་བབ་ལ་རག་ལས་ཀྱི་རེད་ཟེར་འདི་ཞུ་ཡ་ཡིན། ཨ་ནི་མི་འབོར་ཉུང་དུ་འགྲོ་ཡ་འདི་ལ། ད་ངས་རྐང་བཙུགས་ནས་ད་གཅིག་བྱས་ན་ང་གཞུག་མ་བན་ད་ར་འགྲོ་དུས་ཙམ་པ་ཁོ་ཚོ་ང་ལ་བཀའ་བཀྱོན་ཕེབས་ཉེན་ཁ་ཡོད་རེད། ད་སྲིད་སྐྱོང་གི་བན་ད་ར་སྤུ་གུ་གཅིག་སྐྱེས་མ་སོང་ཟེར། ད་ཉིན་སྤུ་གུ་གཅིག་སྐྱེས་ཡོད་མ་རེད་པ། ད་ཉིན་འོ་དེ་གི་ད་ངས་བན་ད་ར་རྐྱང་རྐྱང་དཔེ་བཞག་ནས་འགྲོ་བསྡད་ཀྱི་ཡོད། ཡིན་ནའི་བན་ད་ར་གཅིག་པོ་རེད་མི་འདུག་ད་དེ་ཨོ་རི་ས་ཕྱིན་པ་ཡིན་ནའི་འཛིན་གྲྭ་དང་པོ་ནང་ལ་སྤུ་གུ་བཞི་ལྔ་མ་གཏོགས་མི་འདུག་ཨ་ནི་སྔོན་འགྲོ་དང་འཛིན་གྲྭ་དང་པོ་གཉིས་པ་ཚོ་ནང་ལ་སྤུ་གུ་བཞི་ལྔ་བཞི་ལྔ་མ་གཏོགས་མི་འདུག་དེ་ཙམ་པ་ང་ཚོ་སྤུ་གུ་བཞི་ལྔ་དོན་དག་ལ་ད་མ་འོངས་པ་ཡང་དཀའ་ངལ་མང་པོ་འཕྲད་སྲིད་པ་རེད། ཨ་ནི་མི་འབོར་ཉུང་དུ་འགྲོ་ཡ་ཚང་མ་ལོ་ད་ང་རང་ཚོའི་མི་རབས་འདི་གི་མ་འཇོན་ནི་ཆགས་པ་རེད། ད་མིའི་གྲངས་ཀ་ནང་བལྟས་པ་ཡིན་ན་ལོ་60་ཡན་འདབ་འདི་གྲངས་ཀ་ཨོ་ཙམ་མང་པོ་འདུག་ད་གཞིས་ཆགས་སོ་སོ་སོ་ཡིན་ནའི་རེད། ང་ཚོ་རེ་རེ་རེ་ལྟ་ཡོང་དུས་ཙམ་པ་80་དང་90་ཚོ་ད་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ཡིན་ནའི་འདུག་ཕྱིན་མར་མར་བྱེད་དུས་ཙམ་པ་60་ཡན་འདབ་བར་དུ་ཨོ་ཙམ་འདུག་ཨ་ནི་དེ་ནས་མར་མར་བྱེད་དུས་ཙམ་པ་ཨ་ནི་ཉུང་དུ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 ་འགྲོ། དེ་ཡིན་ཙམ་པ་ད་ཨེ་ཇི་གུ་རུབ་འདུག་ཟེར་མར་བརྩིས་པ་ཡིན་ན་མི་རབས་སུའི་གི་ཧྥེ་ལེ་རེད་འདུག་ང་ཚོ་དེ་ནས་མར་གྲངས་ཀ་ནང་བལྟས་བྱས་གཞུག་མ་མཛུབ་གུ་བཙུགས་ཡ་དེ་ཡོང་ས་རེད། སུའི་འཇོན་མེད་པ་རེད། སྔོན་མ་མི་རབས་རྒན་པ་ཚོ་དཀའ་ལས་ཞེ་པོ་བརྒྱབ་པ་རེད་ད། ངའི་ནང་མི་ལ་ཡིན་ན་ང་ཚོ་སྤུ་གུ་དགུ་ཐམ་པ་རེད། ཨ་ནི་ལ་དྭགས་སྡེ་བ་ལ་སྤུ་གུ་བཞི་ལྔ་དྲུག་ད་ཡོད་ཡོད་པ་ཟེར་རོ་ཞུ་བ། ད་ཁ་ཅིག་ང་ཚོ་གྲངས་ཀ་ཞིག་ལེན་པ་རེད། གཞིས་ཆགས་ཚང་མ་ལ་གྲངས་ཀ་ཅིག་འཁྱེར་ཤོག་སྤུ་གུ་ལོ་3་བྱས་པ་ག་ཚོད་འདུག་ལོ་2་བྱས་པ་ག་ཚོད་འདུག་གཅིག་བྱས་པ་ག་ཚོད་འདུག་ཟེར་དུས། ཕལ་ཆེར་3་བྱས་པ་དེ་495་ཞིག་འདུག་སྤུ་གུ་ལོ་2་བྱས་པ་དེ་475་ཅིག་རེད་ཤག་སྤུ་གུ་ལོ་1་བྱས་པ་དེ་459་ཅིག་རེད་ཤག་དེ་ལས་ཚང་མ་ལོ་རེ་རེ་རེ་ནས་ཡང་བཅུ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 ་གྲངས་དེ་ནས་ཉུང་རུ་འགྲོ་གི་འདུག་ད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་སོང་བ་དང་། ཨ་མ་ལགས་ཅིག་གོ་བ་ཁྱོད་ཚོ་མི་ནི་སོ་ཊ་མ་རེད་པ། སྔོན་མ་སྤུ་གུ་16་ཡོད་ཟེར་མཁན་དེ། དེ་ཕྱི་རྒྱལ་ཅིག་ནས་ཡིན་བསམ་བྱུང་ང་ད། ནིའུ་ཡོག་རེད། ཨ་ལས། ང་ད་འདུག་བྱས་རྗེས་ག་ད་དེ། དེ་ཚོའི་གྲངས་ཀ་ལ་དངོས་གནས་གཟེངས་བསྟོད་ཕུལ་དགོས་རེད། ད་ང་དེ་ལས་ཀ་བྱེད་ལོ་གཅིག་མ་གཏོགས་འགྲོ་ཡོད་མ་རེད། ད་གིན་གཟེངས་བསྟོད་འདྲ་བོ་ཞིག་སྤྲད་ཀྱི་འདུག་གཟེངས་བསྟོད་དེ། གཟེངས་བསྟོད་དེ་མང་དྲགས་ན་གཟེངས་བསྟོད་ཀྱི་རིན་ཐང་མེད་པ་ཆགས་འགྲོ། རེད་བ། དེ་ཡིན་དུས་གཟེངས་བསྟོད་དེ་ངས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མི་བྱས་རྗེས་ཅན་དེ་འདྲ་ལ་ཕར་ཕུལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ད་ལྟ་ང་ཚོ་ལས་ཀ་བྱེད་དུས་ང་ཚོ་གཟེངས་བསྟོད་ལེན་འགོ་བཙུགས་པ་ཡིན་ན་ཨ་ནི་ཡོང་གི་མ་རེད། དང་པོ་ལས་ཀ་བྱེད་བཅུག་དང་པོ་ཡང་མཚམས་མཚམས་གཟེངས་བསྟོད་ཕུལ་ཡ་སྔ་དྲགས་བྱས། གཞུག་མ་ཚུར་སློག་རོགས་བྱེད་རེད། དེ་འདྲའི་མ་དགོས་པ་བྱས། དེ་ཁོ་གཟེངས་བསྟོད་དེ་ཏག་ཏག་དུས་ཚོད་ཅིག་ལ་ཕུལ་ན་ཡག་པོ་རེད། གལ་སྲིད་ཡིན་གཅིག་མིན་གཅིག་ཕུལ་དགོས་ཡོད་ན། མི་ལས་ཀ་བྱས་འགོ་མ་བཙུགས་སྔོན་ནས་གཟེངས་བསྟོད་བྱས། གཟེངས་བསྟོད་སྤྲད་འགོ་བཙུགས། འདི་ད་གིན་གཅིག་ལབ་དགོས་བསམ་སོང་། ངས་བརྙན་དེ་བ་ནས་གཅིག་ལབ་དགོས་བསམ་སོང་། ཡང་ཁོ་རང་ཚོ་གྲ་སྒྲིག་འདྲ་བོ་བྱས་ཡང་། སྙིང་རྗེ་དཀའ་ལས་འདྲ་བོ་ཞིག་བརྒྱབ་ཡོང་དུས་ཙམ་པ་ལ་ཡང་དེའི་གཅིག་རེད། ད་ཡིན་ནའི་འདི་ཚོ་ཕྲན་ང་དངོས་གནས་དགོས་ཡ་ཡོད་མ་རེད་ད། ངས་ལབ་གི་ཡོད། གཟེངས་བསྟོད་དེ་རེ་རེ་མི་རེ་རེ་སླེབས་དུས་ཙམ་པ་གཟེངས་བསྟོད་ཕུལ་ཡ་འདུག་གོ་མ་རེད། ཁོ་ལས་ཀ་ཚད་ལྡན་ཞིག་དངོས་གནས་སློབ་དཔོན་ཟམ་གདོང་རིན་པོ་ཆེ་འདྲ་བོ་དེ་རེད། རེད་བ། སྐུ་ངོ་རྒྱ་ལོ་དོན་གྲུབ་འདྲ་བོ་དེ་རེད། རྒྱ་རི་རིན་པོ་ཆེ་གིས་ཧུར་ཐག་མ་ཐག་བྱས་ཡོད། སྐུ་ངོ་བཀྲ་ཤིས་དབང་འདུས་ལགས་འདུག་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་འདུག་སྐུ་ངོ་བློ་རབ་ལགས་འདུག་མང་པོ་ཞེ་པོ་ཅིག་ད་ལོ་30 40དེ་འདྲའི་བོད་སྤྱི་པའི་དོན་དག་ལ་ཞབས་ཕྱི་གནང་ཞབས་ཕྱི་ཞུ་བསྡད་མཁན་དེ་ཚོ་ཅང་ག་ལ་ཆེ་བསྟོད་དེ་འདྲའི་རྗེ་བཙུན་པད་མ་ལགས་དང་དེ་ཚོ་ཅང་ག་ལ་གནང་པ་འདྲ་བོ་བྱས་ན་དངོས་གནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡོད་རེད། དེ་འདྲའི་སྤྲད་དུས་ཙམ་པ་མཚམས་མཚམས་ཡང་དེའི་རྒྱབ་ལོགས་ལ་ཆབ་སྲིད་ག་རེ་ཡོད་ན་བསམ་ནས་གཟེངས་བསྟོད་ཟེར་ཡ་དེ་སྤྲད་ཡོང་དུས། འོ་དེ་ཚོ་ཆ་ག་དེ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ད་དེ་ཞོར་ནས་ཞུ་ཡིན། འདི་ད་འདི་གཅིག་བྱས། མི་འབོར་ཉུང་རུ་འགྲོ་བཞིན་པ་ད་རང་རེད་བ། ད་མི་འབོར་ཉུང་རུ་བཞིན་པ་ཆབ་སྲིད་ཀྱི་ལམ་སྟོན་ག་རེ་ཟེར། མི་འབོར་ལ་ཆབ་སྲིད་ཀྱི་ལམ་སྟོན་བྱེད་ཡ་གང་ཡོད་མ་རེད། ད་སྤུ་གུ་མང་བཟོ་རོགས་བྱེད་ལབ་ཡ་མ་རེད། འདི་ལ་ཡ་ཆབ་སྲིད་བྱེད་ཡ་གང་ཡོད་མ་རེད། ཆབ་སྲིད་ཀྱི་ལམ་སྟོན་གང་ཡོད་མ་རེད། ད་མི་མང་ལ་ལམ་སྟོན་དཀྱུས་མ་རང་། སྤུ་གུ་བཟོ་ཐུབ་མཁན་ཡོད་ན། སྤུ་གུ་བཟོ་ཐུབ་ཀྱི་ཡོད་ན། སྤུ་གུ་མང་བཟོ་རོགས་གྱིས། ད་འདི་གང་ནེམ་དགོས་ཡོད་ན་སྐུ་མཁྱེན་སྐུ་མཁྱེན་ལབ་མཁན་ཡོད། འདི་ལ་ཨེ་ག་ཡོད། ལགས་སོ། འདི་ཞུ་དེ་ལ་ད་ལྟ་ཧྥི་རི་ལེན་ནས་བསོད་ནམས་བདེ་ཆེན་ལགས་ཡོད་ན། ཡང་མེད་པ་ཡིན་ན་བྷི་ལེན་ནས་རྒྱ་ལ་འགྲོ་རོགས་གནང་། འདི་ཞུ་དེ་བྷི་ལེན་ནས་རྣམ་རྒྱལ་ཆེན་པོ་ལགས་གྲ་སྒྲིག་གནང་རོགས་གནང་། དྲི་བ་འདི་སྐར་མ་3ལ་མཇུག་བསྡུ་རོགས་ཞུ། དྲི་བ་གཅིག་ངའི་མིང་ལ་བསོད་ནམས་བདེ་ཆེན་ལབ་ཀྱི་ཡོད། ནི་ང་མི་1000ལ་སླེབས་མཁན་ཞིག་ཡིན། ད་དེ་གི་སྐུ་མདུན་ང་ག་ཁོང་ལ་བཀའ་སློབ་ལ་ཞིག་འདུག་ཕལ་ཆེར་འཆར་གཞི་དང་དེ་ཚོ་དེ་ཡོད་པ་འདྲ། ཡིན་ན་ཡང་ང་རང་སེམས་དྲན་བཞག་པ་དེ་གཅིག་ཞུས་ན། ཕན་མ་ཐོགས་ན་གནོད་སྐྱེལ་ཡ་ཞིག་མེད་བསམ་པ་རེ་བྱས་ནས་དེ་དེང་དུས་ཐོག་ནས་སྐར་མ་3གྱི་ནང་ལ་དེ་ཐུབ་པ་བྱས་ནས་ངས་ཞུ་ཡ་ཡིན། ཨ་ནི་ད་འདི་ཁོང་ལ་གསུང་བ་ནང་བཞིན་བྱས་ནས་ང་ཚོ་བོད་ཀྱི་འཛིན་སྐྱོང་བོད་གཞུང་གི་འཛིན་སྐྱོང་སྡེ་ཁག་མང་པོ་ཡོད་པའི་ནང་ནས་དཔེར་ན་གཅིག་ད་ལས་བྱེད་ནས་གཏན་འཇགས་དང་ཨ་ནི་འཕྲལ་སེལ་ཡོད་པའི་ནང་ནས་དེ་འདྲ་སྡེ་ཁག་གཉིས་ཡོད་པའི་ཆ་ནས་ཨ་ནི་འཕྲལ་སེལ་སྡེ་ཁག་ཁ་ཤས་ཅིག་ལ་དཔེ་དཀའ་ལས་འཕྲད་ཡོད་པའི་དཀའ་ངལ་འདི་མཐོང་སོང་། འདི་ངས་ཨ་ནི་ཅིག་སེལ་ན་བསམ་ནས་འདིའི་ཐོག་ནས་ཅིག་ཞུ་ཡ་ཡིན། དཔེར་ན། ཤེས་རིག་ལས་ཁུངས་ཁོངས་གཏོགས་ནས་སམ་བྷོ་ཊ་སློབ་གྲྭ་ཡིན་ན་གཅིག་ཡིན་པ་ཡོད། ནི་ལོ་གཅིག་སྔོན་ལ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་མཐོང་ཡ་གཅིག་ལ་ནི་དགེ་རྒན་གཅིག་ལོ་20རྩ་གྲངས་རིང་ནི་འཕྲལ་སེལ་ལས་དགེ་རྒན་ཁ་ཤས་བྱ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 ས་ནས་རྗེས་མ་ལོ་20རྩ་གྲངས་བྱས་ལ་འབྲེལ་ཡོད་འགྲོ་དུས་ནི། ག་ཚོད་རེད། ཟུར་ཕོགས་ཟེར་ཡ་ལ་སོགས་པ་རྒན་ཡོལ་ཐོབ་ཐང་ལ་སོགས་པ་གང་ཡང་མེད་པ་བྱས་ནས་ནི་ལོ་གཅིག་གཉིས་གཅིག་བྱས་ལ་སོ་སོ་ཚོགས་པ་དང་སྤུ་གུ་སློབ་ཡོན་སྟེར་ཡ་ལ་སོགས་པ་འདི་ཚོར་དཀའ་ལས་འཕྲད་ནས་ནི་ལམ་གྱི་ཟུར་ལ་ད་ལོ་རྒན་འཁོགས་ཆགས་སྐབས་ལ་ད་དུང་འདི་ལས་དཀའ་ལས་ཁག་སོ་བྱེད་པའི་ལམ་གྱི་ཟུར་ལ་ཇ་འདུག་ག་འདི་ཅིག་རོགས་པ་ཡིས་ཁྱིམ་མཚེས་འདི་ཚོ་གིས་རོགས་པ་བྱས་ནས་ནི་བཙུགས་ནས་དེ་ན་རྒྱལ་པོ་ཡོད་པའི་གནས་ཚུལ་བྱས་ནས་སློབ་ཕྲུག་ཅིག་གི་ཐོག་ནས་ནི་ང་ཚོ་དགེ་རྒན་དེ་ལ་དཀའ་ངལ་འདུག་དེ་ལ་རོགས་པ་བྱེད་རོགས་བྱེད་ཟེར་ཡག་གི་དེ་ནི་བརྙན་རིས་ཤིག་མཐོང་སོང་། དེ་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ཉན་ཡག་གི་སྙན་པོ་མེད་པ་དང་མི་ཚང་མ་ཨ་ཁ་ཁ་སྙིང་རྗེ་ཟེར་ཡག་ལ་སོགས་པ་དེ་འདྲ་ཞིག་གནས་སྟངས་ཆགས་འགྲོ་གི་ཡོད། དེ་ཚོ་ནི། ཨ་ནི་བཀའ་ཤག་གཅིག་གཉིས་ཙམ་མ་ཡིན་པར་ལོ་མང་པོའི་སྐབས་ནས་འདི་འདྲའི་ལུགས་སྲོལ་ཞིག་དར་བསྡད་ཡོད་རེད། འདི་འདྲའི་ལུགས་སྲོལ་ད་འཕྲལ་སེལ་ལས་བྱེད་ཟེར་ཡ་དེ་ཚོ་ཟླ་བ་གཅིག་གཉིས་ལོ་གཅིག་གཉིས་འདི་འདྲ་ཡིན་ན་ནི་ཡིན་སྲིད་ཀྱི་རེད། དཔེར་ན་སྔོན་མ་ང་དགེ་རྒན་བྱས་ཏེ་སྐབས་དེ་བའི་སྐབས་ལ་ནི་བོད་ནས་འབྱོར་ཏེ་སློབ་ཕྲུག་དེ་ཚོ་ལ་ཨ་ནི་དགེ་རྒན་དང་བླངས་ཨིན་ཇི་དེ་ཚོ་ཕར་ལོག་འགྲོ་གི་འདུག་ཁྱོད་ཟླ་བ་གཅིག་གུང་སེང་ཡིན་འདུག་ཟླ་བ་གཉིས་གུང་སེང་ཡིན་འདུག་ཟླ་བ་གཅིག་ཙམ་ཡོང་ཐུབ་ན་ཡག་པོ་འདུག་ཟེར་ང་འགྲོ་དེ་འདྲ་འགྲོ་མྱོང་། དེ་འདྲ་བོ་ཡིན་ན་ནི་འཕྲལ་སེལ་ཡོང་སྲིད་ཀྱི་རེད་མ་གཏོགས་ལོ་ནས་ལོ་བསྟུད་ནས་བཞག་ཡ་དང་འོ་དེ་ཚོ་ཡག་པོ་དེ་འདྲ་མི་འདུག་འདི་ནི་ང་ཚོ་སྤྱི་ཚོགས་ཀྱི་སྐྱོན་ཆ་ཡིན་པའི་ཆ་ནས་ལེགས་ཡར་རྒྱས་གཏང་དགོས་འདུག་བསམ་པ་བྱས། འདི་ནང་བཞིན་ལོ་རེ་རེའི་ནང་ལ་ཨ་ནི་ག་ཚོད་རེད། ང་ཚོའི་སྨན་ཞབས་པའི་སློབ་གྲྭ་ཚད་ལྡན་གྱི་ནང་ནས་སློབ་སྦྱོང་བྱས་ནས་ལག་ཁྱེར་དང་བཅས་པ་ཐོན་བསྡད་མཁན་མང་པོ་ཞིག་ཡོད་རེད། དེ་ནས་ང་ཚོའི་གཞིས་ཆགས་དང་དེ་ཚོ་ནང་ལ་ནི་སྨན་ཞབས་པ་མ་རག་པའི་དཀའ་ལས་དང་། དེ་ནང་བཞིན་རྒན་གསོ་ཁང་ད་ང་ཚོའི་སྤྱི་ཚོགས་ནམ་གནས་ཀྱི་བར་དུ་མི་རྒན་འཁོགས་དེ་འདྲ་ཡོང་སྲིད། ལྟ་སྐྱོང་བྱེད་མཁན་ཡོང་སྲིད་ཀྱི་རེད། དེ་ཚོ་ལ་ལྟ་རྟོག་བྱེད་མཁན་གྱི་ནི་སྨན་ཞབས་པ་ཚད་ལྡན་མ་རག་པ། གལ་སྲིད་ཁོ་ཚོ་ཁ་ཤས་ཅིག་ད་སྤྱི་ཚོགས་ལ་ལས་ཀ་བྱས་ན་ཡག་པོ་འདུག་བསམ་ནས་ཡོང་དུས་འདི་འཕྲལ་སེལ་བཞག་ནས་རྗེས་མ་སྤུ་གུ་སྐྱེ་བ་ཡིན་ན་ཁྱེད་རང་གུང་སེང་ཐོབ་ཐང་ཡོད་མ་རེད། ག་ནས་འཕྲལ་སེལ་རེད་བཞག་ནས་སྤུ་གུ་བཅོལ་བ་ཡིན་ན་ ཁྱེད་རང་ལ་ཁྱེད་རང་ཐབས་ཤེས་བྱེད་ཡ་མ་གཏོགས་ང་ཚོ་ཡི་འདི་ག་ཚོད་རེད། ངོས་ནས་འདི་ལ་ཅག་རོགས་རམ་བྱེད་ཡག་གི་ཐབས་ཤེས་མི་འདུག་ཟེར་ཡ་ལ་སོགས་པ་འདི་ནི་དཀའ་ངལ་མང་པོ་ཞིག་ཡོད་ས་རེད། དེ་ནས་ཡིན་ཙང་འདི་ཚོ་སེལ་ཡ་དོན་དག་ལ་དེ་ནས་ལོ་གཅིག་གཉིས་ཟླ་བ་ཁ་ཤས་ཡིན་ན་ཁ་ཤས་བཀོད་ཆོག་གི་རེད། དེ་ཡིན་ན་དུས་མཐུན་ནས་འདི་འདྲ་བསྡད་ཡ་དེ་རྒྱུན་ནས་ཡག་པོ་རྒྱུན་ནས་འདི་ཐབས་ཤེས་གནང་རོགས་གྱིས་ཞུ་ཡ་ཡིན། ད་གནད་དོན་ག་རེ་ཡིན་པ་ཡིན་ན་ང་ཚོ་ཐབས་ཤེས་འཚོལ་དགོས་པ་རེད། ད་ད་གིན་ངས་ཞུས་པ་ནང་བཞིན། ལོ་60འི་རྗེས་ནས་ད་དུང་ང་ཚོ་དཀའ་ངལ་སེལ་དགོས་མང་པོ་ཞེ་པོ་ཞིག་འདུག་ཨ་རེ་དང་པོ་ཨ་རིའི་ཌོ་ལར་ས་ཡ་30་ད་ཉུང་མཐའ་ལ་ཁང་པ་སྤྲད་ཡ་ལ་དགོས་འདུག་ཨ། ད་ལོ་རྟག་པར་རེ་ཞིག་ད་ལྟ་ད་བར་སྐབས་ཅིག་ནས་ང་ཚོ་རྡ་རམ་ས་ལ་དེ་ངས་ལབ་ཀྱི་ཡོད། ཀོ་ལེཇ་ནང་བཞིན་ཆགས་བཞག་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་BA བྱེད་མཁན་ནང་བཞིན་ལོ་3ལས་ཀ་བྱེད་ཡང་ཐོན་འགྲོ་བ་དེ་རེད། ཁ་ཤས་MA ནང་བཞིན་ལོ་5ལས་ཀ་བྱེད་ཡང་ཐོན་འགྲོ་བ་དེ་རེད། དེ་ཚོ་ལོ་20བྱེད་མཁན་ཕལ་ཆེར་རག་ས་མ་རེད་བསམ་བསམ་འདྲ་པོ་དེ་རེད། བྱུང་སྟེ་ཡང་ཕོགས་སྤྲད་ཡ་ད་ལྟ་དུས་ཙམ་པ་ཡང་ལོ་20བྱེད་མཁན་ཨོ་ཙམ་མང་པོ་འདུག་དེ་ད་འདི་མ་འོངས་པར་ག་ད་ལོ་20བྱས་ཚར་དུས་ཙམ་པ་ལ་ཡང་ཁོ་འདས་གྲོངས་མ་ཕྱིན་བར་དུ་ཡིན་ནའི་རེད། འདིའི་གི་བཟའ་ཟླ་བུ་ཕྲུག་ལས་ཅིག་ཐོབ་ཐང་འདྲ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ག་ས་འདི་བཟའ་ཟླ་བར་དུ་ཐོབ་ཐང་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་ལྟ་དགོས་དུས་ཙམ་པ་ལ་ང་ཚོ་ལ་ལོ་རྟག་པ་རེ་ཞིག་གི་ག་ས་ད་འབྲེལ་ཡོད་ཀྱི་བགྲེས་ཕོགས་སྤྲད་དགོས་ཀྱི་ན་རེད། བགྲེས་ཤག་སྤྲད་དགོས་ཀྱི་ན། བགྲེས་ཤག་ནི་ཁོ་ཐེངས་གཅིག་སྤྲད་ཚར་བ་ནི་ཚར་བ་རེད་པ། ད་ཡིན་ནའི་འབྲེལ་ཡོད་ཀྱི་ཕོགས་དེ་མ་གྲོངས་བར་དུ་ཅིག་ཕུལ་དགོས་པ་རེད་པ། འདི་ཕུལ་ཡག་གི་ཆེད་དུ་མ་རྩ་འདི་ཡིན་ད་ཟེར་ནས་དེ་འདྲ་ཡོད་མ་རེད་ད། ལོ་རྟག་པར་ཞིག་སྔོན་རྩིས་ནང་ལོགས་ལ་སྟོན་དགོས་པ་རེད་མ་གཏོགས་ཅིག་དེ་བྱེད་དུས་ཙམ་པ་ལ་ང་ཚོ་ཕའི་ནན་ཤལ་བར་ཌན་འདི་མང་མང་མང་དུ་འགྲོ་གི་ཡོད་རེད། ད་ང་ཚོ་འདི་ཐབས་ལམ་གསར་པ་ཅིག་ག་འདྲ་འཚོལ་དགོས་ཀྱི་ཡོད་ན་བསམ་ནས་ད་ངས་ལྟེ་བའི་ནང་དཀྲུག་དཀྲུག་འདྲ་བོ་བཏང་བྱས་བསྡད་དེ་ཡོད། མ་འོངས་པ་ད་ལྟ་ཅིག་བསམ་བློ་འདྲ་བོ་འཁོར་དང་འཁོར་འདུག་ཡིན་ནའི་འདི་མ་འོངས་པ་བཀའ་ཤག་མཉམ་དུ་གོ་བསྡུར་བྱས་རྗེས་ཨ་ནི་བཀའ་ཤག་གིས་ཐག་གཅོད་གནང་དགོས་ཡ་ཅིག་གནད་དོན་ཆགས་ཀྱི་རེད། གྲོས་ཚོགས་ལ་སྙན་སེང་ཞུ་དགོས་ཡ་ཆགས་ཀྱི་རེད། དེ་ཡིན་ཙམ་པ་འདི་འདྲའི་འདྲ་བོ་ཅིག་སྒང་ལ་འགྲོ་དགོས་བསམ་བསྡད་ཡོད་མ་གཏོགས། གཞན་པ་ང་ཚོ་ལས་བྱེད་ཚང་ལོག་ལ་ཡ་གལ་སྲིད་བདེ་སྡུག་ལྟ་དགོས་བྱུང་ད་ལྟ་ང་ཚོ་ཨ་ནི་ཨོ་པ་རེ་ཤ་ནལ་ཀོ་སི་གཅིག་པོ་རྒྱ་གར་སྒོར་མོ་ས་ཡ་ག་ཚོད་རེད། 102000འགྲོ་གི་ཡོད་ད། ས་ཡ་120ལབ་དགོས་རེད་ད། ས་ཡ་120མ་རེད། 1200། དེ་ག་ཞིག་ཕོགས་རྒྱག་ཡས་དང་ལས་ཁུངས་ཟིན་ཡ་གཅིག་པོ་སྒང་ལ་ང་ཚོ་འགྲོ་སོང་དེ་ག་ཞིག་འགྲོ་བ་རེད། ད་དེ་གའི་དེ་དངུལ་ག་ནས་ཡོང་བ་རེད། བོད་པ་རང་གི་དངུལ་བསྡུ་བྱེད་མཁན་དེ་9%མ་སླེབས་ཀྱི་མི་འདུག་བ། 8%དང་81ངས་ད་གིན་ལབ་སོང་ཨ། དེ་ལས་བསམ་པ་ལ་14000ཞིག་མ་གཏོགས་ཡོད་མ་རེད་ད། 1400་1500ཞིག་བོད་པ་རང་གི་བསྡུ་བྱེད་མཁན་དེ་རྒྱ་གར་སྒོར་མོ་དེ་རིགས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ང་ཚོ་གཏེར་ཁ་སྔོག་ཡས་ནི་མེད། ཁྲལ་རྒྱབ་ཡས་ནི་མེད། ཨ་ནི་རྒས་ཡོལ་དེ་ཚོ་ལ་མང་པོ་ཞེ་པོ་ཅིག་ཕོགས་རྒྱག་དགོས་བྱུང་བ་ཡིན་ན་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་ལ་གླ་ཆ་སྤྲད་ཡས་མེད་ཡོད་ཆགས་སྲིད་ཀྱི་རེད། དེ་ཡིན་ཙང་ད་དེ་ཚོའི་ཆ་ནས་ཀྱི་འགྲོ་སོང་འདི་གའི་དེ་མ་འོངས་པ་བསམ་བློ་མང་པོ་ཅིག་བཏང་དགོས་ཀྱི་རེད། དེ་ཚོ་བསམ་བློ་བཏང་བྱས་ཁེ་ཕན་དེ་མ་འདྲ་གཞན་པ་ག་རེ་བཟོ་དགོས་ཀྱི་འདུག་རེད་བ། མུ་མཐུད་ནས་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྒང་ལ་ཡང་བབ་མོ་ག་ཡ་ཅིག་ང་ཚོ་ག་འདྲའི་འདྲ་བོ་བསམ་བློ་བཏང་ཡ་འདུག་འདི་ཅིག་ང་ཚོ་བསམ་བློ་བཏང་བཏང་བཞིན་པ་ཡིན། དེ་ཡིན་དུས་འཕྲོད་བསྟེན་གྱི་ཁྱབ་ཁོངས་ལས་བྱེད་ཡིན་པ་ཡིན་ནའི་འདྲ་འདུག་ནང་སྲིད་ཀྱི་ཁྱབ་ཁོངས་ཀྱི་རང་ཁོངས་ལས་བྱེད་ཡིན་པ་ཡིན་ནའི་འདྲ་འདུག་ཤེས་རིག་གི་ཁྱབ་ཁོངས་ལས་བྱེད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཚང་མ་ལོག་གཅིག་མཚུངས་ཚོ་ཡོང་ཐུབ་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། སམ་བྷོ་ཊ་ནང་ལོགས་ལ་གསོལ་ཕོགས་མི་འདྲ་ཆགས་ཀྱི་ཡོད་རེད། འདི་ཐོག་འདི་ཚང་མ་ལོག་སྒང་ལ་ཡང་ང་ཚོས་བསམ་བློ་ཡང་བསྐྱར་ནན་ཏན་བྱས་ནས་ཡག་པོ་བྱས་ནས་བཏང་བྱས་ཐབས་ཤེས་ཤིག་མ་བྱས་པ་ཡིན་ན། ང་ཚོ་ལོ་4་དང་འཁྱོལ་འགྲོ་གི་རེད། ཡིན་ནའི་མ་འོངས་པ་ལོ་10་15་20་གི་རྗེས་ལ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་ཡིན་པ་དེ་ཁོ་གསལ་པོ་རེད་ཤག་འདི་ང་ཚོ་ཐབས་ཤེས་ཤིག་བསམ་བློ་བཏང་བསྡད་ཡོད། ད་ལྟ་ལབ་ཡ་སྔ་དྲགས་སོང་། ཡང་ཁ་ཤས་ལབ་ཡ་སྔ་དྲགས་ན་ཨ་ནི་ཡང་གཞུང་མང་ཚུར་ཉོ་ཆ་བྱེད་ཡ་ཉེན་ཁ་འདུག་བ། དེ་ད་ལྟ་ཞུ་མ་དགོས་པ་བྱས། ཡིན་ནའི་ཏན་ཏན་བསམ་བློ་བཏང་བསྡད་ཡོད་དེ་ག།